གཏམ་ཞེས་པའི་རྩ་འགྲེལ་སྤྱོད་འཇུག་གི་དགག་བྱ་དེ་དང་། རྣམ་བཤད་ཀྱི་སྟེང་གི་སྟོན་པའི་རྟགས་ཙམ་ཞེས་པའི་རྩ་འགྲེལ་སྤྱོད་འཇུག་དགག་བྱ་གཉིས་པོ་དེ་ཁྱད་པར་ཡོད་པར་ཐལ། སྤྱིར་བཏང་ཡོད་མ་རེད། ཨོ་ཚ། ད་ཡོད་ཅི་ད་ཚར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 ། ད་སྤྱིར་བཏང་མེད་ཚར་བའི་གཞུག་གི་དེ་ལ། རྣམ་བཤད་ཀྱི་སྟེང་དུ་སྟོན་པའི་རྟགས་ཙམ་ཞེས་པའི་རྩ་འགྲེལ་སྤྱོད་འཇུག་དགག་བྱ་དེ་ཐལ་འགྱུར་བའི་ལུགས་ཀྱི་དགག་བྱ་ཡིན་པར་ཐལ། རྣམ་བཤད་ཀྱི་སྟེང་དུ། ཧ་གོ་ཡོད་མ་རེད། ད་དེ་ལྡོག་གི་ཕྱིར་དུ། ཡང་དག་སྐྱེ་དགོས་མ་རེད། དེ་ཐལ་འགྱུར་བའི་ལུགས་ཀྱི་དགག་བྱ་དེ་ཡིན་པར་ཐལ། འོ་ཚ། རྣམ་བཤད་ཀྱི་སྟེང་གི་སྟོན་པའི་རྟགས་ཙམ་རྟོགས་སོང་ན། རྩ་འགྲེལ་སྤྱོད་འཇུག་རང་གི་མཚན་ཉིད་ཀྱིས་གྲུབ་པ་སྐྱོར་གྱི་ཡོད་ན་འདྲ། རང་མཚན་གྱིས་གྲུབ་པ་སྐྱོར་གྱི་ཡོད་ན་འདྲ། ངོ་བོ་ཉིད་མེད་པར་སྨྲ་བའི་ལྟ་བ་གོ་བ་དེ་རྒན་ལགས་ཀྱིས་ཁས་ལེན་མ་ཡིན་པར་ཐལ། ཅི་ཕྱིར། ཚ། ཡིན་ན་དེའི་སྤྱོད་འཇུག་དགག་བྱ་དེ་ཐལ་འགྱུར་བའི་ལུགས་ཀྱི་དགག་བྱ་ཡིན་པར་ཐལ། ཅི་ཕྱིར། ཡ་ད་ཟེར་རེད། དགག་བྱ་མ་ཁེགས་པ་ངོ་བོ་ཉིད་ཀྱི་ལྟ་བ། ཨོ་དེ་ཚོ་དེ་ཚོ་ལ་དེ་ཧ་གོ། དགག་བྱ་མ་ཁེགས་པའི་ཐལ་འགྱུར་བའི་ལྟ་བ་གོ་རྒྱུ་དེ་ཡིན་པར་ཐལ། ཅི་ཕྱིར། ཅི་ཕྱིར། ཨོ་ཚ། དགག་བྱ་ཁེགས་པའི་ཐལ་འགྱུར་བའི་ལྟ་བ་གོ་རྒྱུ་དེ་ཡིན་པར་ཐལ། འདོད་དང་། ཨོ་ཚ། དེའི་རྩ་འགྲེལ་སྤྱོད་འཇུག་དེ་ལ་དགག་བྱ་དེ་མི་འགལ་བར་ཐལ། ཐལ་འགྱུར་བའི་ལྟ་བ་འགལ་བར་ཐལ། དགག་བྱ་མ་ཁེགས་པའི་ཐལ་འགྱུར་བའི་ལྟ་བ་གོ་རྒྱུ་དེ་ཡིན་པའི་ཕྱིར། ཚ། ད་ལུགས་ཀ་མི་འདུག་མི་འདུག་དགག་བྱ་ཁེགས་པའི་ཐལ་འགྱུར་བའི་ལྟ་བ་གོ་དགོས་པ་དེ་ཡིན་པར་ཐལ། ལོ་ལོ་ལོ་ལོ། ག་ལེ། ད་མི་འདུག་ལབ་ད་མི་འདུག་ངས་ལབ་ཀྱང་འགྲིག་པ། ཡང་ཡ་ཡིན། དགག་བྱ་ཁེགས་པའི་ཐལ་འགྱུར་བའི་ལྟ་བ་གོ་བ་ཡིན་པར་འདོད། ཨོ་ཚ། རྣམ་བཤད་ཐལ་འགྱུར་བའི་ལྟ་བ་གོ་བ་ཡིན་པར་འདོད། རྣམ་བཤད་སྟེང་སྟོན་པའི་རྟགས་ཙམ་ཞེས་པའི་དགག་བྱ་ཐལ་འགྱུར་བའི་ལྟ་བ་ཁེགས་པ་དེ་གོ་བ་ཡིན། སུ་ཁེགས་ན། སུ་ཁེགས་ན་ཁྱེད་ནི་རྒྱ་བོ་ཡིན་ན་ཨ་ཡིན་ན་མིན་ན་ཁྱེད། ཡ་ཡ། དེ་ཐལ་འགྱུར་བའི་ལྟ་བ། གོ་བའི་ཤེས་ཀྱི་སྟེང་དུ་རང་མཚན་གྱིས་གྲུབ་པའི་ཐལ་འགྱུར་བའི་ལྟ་བ་གོ་བ་ཡིན། གོ་བའི་ཕྱིར། ད་རྒྱ་བོ་ཨ་ར་ཡོད་པའི་ཆེད་ཆོག་མ་སོང་བ། ཡ་ཡ། དེ་ནི་ཁྱི་སྐད་དེ་ཆོས་ཅན། ཁྱོད་ཀྱི་ཐལ་འགྱུར་བའི་ལྟ་བ་གོ་བར་ཐལ། ཨོ། དེ་དགག་བྱ་ཁེགས་པའི། འདོད་འདོད། གོ་བའི། ཨོ་ལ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 ། ཨོ་དེ་ཡིན་ན། བདག་མེད་པ་ཆོས་ཅན། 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 རྣམ་བཤད་སྟེང་དུ་ཐལ་འགྱུར་བའི་ལྟ་བ་གོ་བར་ཐལ། སུ་སུ་སུ། བདག་མེད་པ་ཆོས་ཅན། བདག་མེད་པ་ཆོས་ཅན། རྣམ་བཤད་སྟེང་དུ་ཐལ་འགྱུར་བའི་ལྟ་བ་གོ་བར་ཐལ། ཅིའི་ཕྱིར། གོ་བར་ཐལ། སྟོན་པའི་རྟགས་ཙམ་རྟོགས་པ་གང་ཞིག་རྩ་འགྲེལ་སྤྱོད་འཇུག་དེ་ལ་ཐལ་འགྱུར་བའི་ལུགས་ཀྱི་དགག་བྱ་དེ། རྟགས་མ་གྲུབ། ཆ་ཐོག་གི། རྟགས་མ་གྲུབ། ད་འགྲོ་ས་མི་འདུག་ལ། རྟགས་མ་གྲུབ། རྟགས་མ་གྲུབ། རྟགས་མ་གྲུབ་ལ་ཐུགས་སྐྱེ་མི་འདུག་སྐྱེ་གི་ད་དེ་དེ། ཡ་ཡ་ཡ་ཡ། ད་རྒན་ཁྱེད་རང་ངས་གསལ་བཤད་ཆུང་ཆུང་ཞིག་རྒྱག་གི་རེད་ད། སྤྱིར་བཏང་ཐལ་འགྱུར་བའི་ལྟ་བ་གོ་བ་ལ་དགག་བྱ་ཁེགས་ནས་གོ་དགོས་ཀྱི་རེད། ཡིན་ན་ཡང་ད་ལྟ་འདིའི་སྐབས་སུ་རྣམ་བཤད་ཀྱི་སྟེང་དུ་ཁེགས་རྒྱུ་དང་། ནམ་མཁའི་གི་སྟེང་དུ་ཁེགས་རྒྱུ་སེམས་ཙམ་པ་ཁོ་རང་ལུགས་ཀྱི་གཞི་བཞག་བྱས་ཡོང་དུས་རང་མཚན་དགག་བྱ་གི་གཅིག་པ་གཅིག་རྐྱང་། ཡིན་ན་ཡང་སྟེང་དུ་ཁེགས་ནས་ལྟ་བ་གོ་མི་གོ་བཤད་ཡོང་དུས་ཁོ་རང་གི་གྲུབ་མཐའ་ལས་ལོགས་སུ་དགག་ནས་འགྲོ་གི་ཡོད་པ་སོང་ཙང་ཐལ་རང་གི་ལྟ་བ་གོ་བར་འགྱུར་ཟེར་བ། ངས་ཡང་ད་ལྟ་ད་ག་རང་ལ་ཞོག་མ་ཟ་བསམ་བློ་བཏང་དགོས་ཀྱི་རེད། ལགས་སོ། སྒྲོ་འདོགས་བྱེད་སྟངས་ཀྱི་སྐབས་སུ་འགོག་བྱེད་རིགས་པ་ཐུན་མོང་བ་ཁུར་དུ་མི་འདུག་གོ་མེད་གམ། སྒྲོ་འདོགས་བྱེད་སྤྲོ་དེ་འགོག་པའི་སྐབས་དྲང་ངེས་ཀྱི་སེམས་ཙམ་པ་རེད་ད། རིགས་པ་གསུམ་ཡོད། ཐལ་འགྱུར་གྱི་རིགས་པ་གསུམ་ཡོད། སྒྲོ་འདོགས་བྱེད་སྤྲོ་དེ་སྐབས་འགོག་པའི་སྐབས་སུ་རང་མཚན་རྟོགས་པའི་ཤེས་བྱ་རང་གི་མཚན་ཉིད་ཀྱིས་གྲུབ་པ་འགོག་ཚུལ་ལ་རང་མཚན་གྱིས་གྲུབ་པ་འགོག་ཚུལ་རིགས་པ་ཐུན་མོང་བ་མི་འདུག་མ་བཀོད་པའི་ཕྱིར། མ་དེ་ཁྱད་པར་ཡོད་མ་རེད། དེ་ཡིན་ཟེར་གྱི། ང་ལ་ཁྱེད་ཆུ་ནས་ཁྱེད་ཡང་རྒན་ལ་ཁྱེད་ཡིན་ནས་ང་རང་ཚོ་ཁྱེད་ཡིན་ནས་ཁྱེད་ཡིན་ཟེར་གྱི། རྒན་གྱི་དེ་ཉན་མི་ཤེས་ང་རང་ཚོ་ཁྱེད་ཡིན་ནས། དཔེར་ན། འགོག་བྱེད་རིགས་པ་ཐུན་མོང་བ་བཀོད་པའི། འགོག་བྱེད་རིགས་པ་ཐུན་མོང་བ་རེད། རང་མཚན་རྟོགས་པའི་ཤེས་བྱ་རང་གི་མཚན་ཉིད་ཀྱིས་སྟོང་པ། རང་མཚན་རྟོགས་པའི་ཤེས་བྱ་རང་ངོས་ནས་སྟོང་པ། རང་མཚན་རྟོགས་པའི་ཤེས་བྱ་རང་མཚན་གྱིས་སྟོང་པ་གཅིག་པ་གཅིག་རྐྱང་རེད། ཡིན་ན་ཡང་སྤྱིར། དེ་ནི། རང་ངོས་ནས་གྲུབ་པ་དེ་རང་མཚན་གྱིས་སྟོང་། ཡིན་ཕྱིར་ལུགས་འདི་ལ་དེ་དང་སེམས་ཙམ་པ་འདི་ལ། གཞི་རྣམ་ཤེས་ཀྱི་སྟེང་དུ་གང་ལ་ངོ་བོ་ཉིད་མེད་པའི་ལྟ་བ་གོ། ཁ་ཤས། འགོག་ཚུལ། འགོག་འདི་དབུ་མ་ཐལ་རང་རྒྱུད་པ་མན་ཆད་ཀྱི་ལུགས་ལ་ཟེར་གྱི་ལ། འདི་མ་སེམས་ཙམ་པ་སེམས་ཙམ་པ་མན་ཆད་ཀྱི་ལུགས་ལ། འགོག་ཚུལ། གཞི་རྣམ་ཤེས་ཀྱི་སྟེང་དུ་རྟོག་པས་བཏགས་ཙམ་དུ་འཇོག་ཐུབ་མཁན་གྱི་གྲུབ་མཐའ་སྨྲ་བ་གཅིག་མེད་པའི་ཕྱིར། འདོད་དོ། དེ་ན་ཡང་འདི་རྟོག་པས་བཏགས་ཙམ་མ་ཡིན་པ་ཤེས་ན། རྟོག་པས་བཏགས་ཙམ་མ་ཡིན་པ་ཆོས་ཅན། ཡང་དག་ཡང་དག་ཡང་དག་རྟོག་པས་བཏགས་ཙམ་ཡང་དག་དངོས་གནས་ཡོད་མ་རེད་ཀྱང་། ཡང་དག་རྟོག་པས་བཏགས་ཙམ་མ་ཡིན་པ་དེ་ཆོས་ཅན། སེམས་ཙམ་པ་མན་ཆད་ཀྱི་ལུགས་ལ་གཞི་རྣམ་ཤེས་ཀྱི་སྟེང་དུ་རྟོག་པས་བཏགས་ཙམ་འཇོག་ཤེས་མཁན་གྱི་གྲུབ་མཐའ་སྨྲ་བ་ཁྱོན་ནས་མེད་པའི་ཕྱིར། ག་ས་ག་ས། དེ་རྟོག་པས་བཏགས་ཙམ་རེད་པས། རྟོག་པས་བཏགས་ཙམ་འཇོག་ཤེས་མཁན། འོ་དེ་ལ་རྟོག་པས་བཏགས་ཙམ་བྱས་རང་མཚན་གྱིས་སྟོང་། གཞི་རྣམ་ཤེས་ལ་རྟོག་པས་བཏགས་ཙམ་གྱི་གཞི་མཐུན་འཇོག་ཤེས་མཁན་གྱི་གྲུབ་མཐའ་སྨྲ་བ་མེད་པའི་ཕྱིར། དེ་ལ་རྟོག་པས་བཏགས་ཙམ་བྱས་རང་མཚན་གྱིས་སྟོང་ཡིན་པར་ཐལ། ཅིའི་ཕྱིར། ས་ཅི་ཡང་། ཡིན་པར་ཐལ། མ་ཡིན་པ་ཡང་རོ་ལ་ཆེ། རྟོག་པས་བཏགས་ཙམ་མ་ཡིན་པ་རང་ངོས་ནས་གྲུབ་པ་རང་མཚན་གྱི་དོན་དུ། རྟོག་པས་བཏགས་ཙམ་མ་ཡིན་པ། གཞི་རྣམ་ཤེས་ཀྱི་སྟེང་དུ་ཁེགས་ན་ངོ་བོ་ཉིད་མེད་པར་སྨྲ་བ་ཐལ་འགྱུར་གྱི་ལྟ་བ་གོ་དགོས་རེད། འགོག་དེ་སེམས་ཙམ་པ་མན་ཆད་ཀྱི་ལུགས་ལ་རྟོག་པས་བཏགས་ཙམ་དུ་རང་མཚན་རྣམ་ཤེས་ཀྱི་གཞི་མཐུན་བཞག་ཐུབ་ཀྱི་མེད། དེ་རེད་པ། དེ་ཡང་རྟོག་པས་བཏགས་ཙམ་བྱས་རང་མཚན་གྱིས་སྟོང་། ཡིན་པ། རྟོག་པས་བཏགས་ཙམ་མ་ཡིན་པ་མ་ཡིན་པ་མ་ཡིན་པ། རྟོག་པས་བཏགས་ཙམ་མ་ཡིན་པ་ཆོས་ཅན། ཅིའི་ཕྱིར། ཨོ་ཡིན་པར་ཐལ། སེམས་ཙམ་པ་མན་ཆད་ཀྱི་ལུགས་ལ། རྣམ་ཤེས་སྟེང་དུ་སྐྱོན་འཇོག་བྱེད་མཁན་ཅིག་མེད་པའི་ཕྱིར། དེ་སུས་བྱ་བ་ཁེགས། མེད་པའི་ཁེགས་སོང་མ་རེད། དེ་སུས་བྱ་བ་ཁེགས། དཔེ་རྟགས་གོ་རྒྱུ་དུ་མ་རེད། ཁྱེད་རང་གི་རྩ་བ་དེ་ཁེགས། རྟོག་པས་བཏགས་ཙམ་མ་ཡིན་པ་ཆོས་ཅན། ངོ་བོ་ཉིད་མེད་པར་སྨྲ་བ་ཐམས་ཅད་ཀྱི་རྩ་བ་གོ་དགོས་ཏེ། ཨ་མ་རེད། རྟོག་པས་བཏགས་ཙམ་མ་ཡིན་པ། དེ་རང་མཚན་གྱི་དོན་ལྡོག་ཡིན་ཏེ་མ་རེད་ད། ཡིན་པར་ཐལ། གཞི་རྣམ་ཤེས་ཀྱི་སྟེང་དུ་སེམས་ཙམ་པ་མན་ཆད་དུ་སྐྱོན་འཇོག་བྱེད་མཁན་གྱི་གང་ཟག་ཅིག་མེད་པའི་ཕྱིར། རྒན་ཁྱེད་རང་གི་རྩ་བ། དེ་དགག་བྱ་ངོས་འཛིན་བཞག་དགོས་རེད་ཟེར་མ་གཏོགས་དགག་བྱ་ངོས་འཛིན་གསལ་པོ་མེད་རེད། དེ་ཤེས་སོང་པས། དེ་ཡིན་ན་ཡོད་དེ་རེད། དགོངས་པ་རབ་གསལ་ཁོ་རང་གི་ཚིག་ལས་ཀྱང་། དེ་དབུ་མར་སྣང་བ་ཀུན་རྫོབ་ཏུ་ཡོད་ཚུལ་ཞིག་གི་ལྡོག་ཕྱོགས་ཀྱི་ཡོད་པ་ལ་དོན་དམ་པར་བདེན་ཡོད་དེ་ཤེས་པས། དེ་ཤེས་ན་ཟེར། དེ་ནི་དེ་འདྲའི་ཤུགས་རྒྱག་དགོས་ཡ་མི་འདུག་སྲོག་ཆགས་ཐམས་ཅད་ལ་ཟེར་ཏག་ཏག་རེད་ཡོད་ཟེར་ན་ཤུགས་རྒྱག་དགོས་མ་རེད། སྲོག་ཆགས་ཐམས་ཅད་ལ་ཤ་ཁོ་རང་གི་ལུས་ལ་ཐོགས་ཤིག་ཁོ་རང་ལྟ་རེད་མོ། དེ་མ་རེད་དེ་མ་རེད། ཡང་དག་པར་མཐོང་བའི་སྒྲིབ་པའི་ངོ་། སྲོག་ཆགས་ཐམས་ཅད་ལ་ཡང་དག་པར་མཐོང་བའི་བདག་ཉིད་ལྟ་བུ་ཟེར་ཡ་འདི། ཡང་དག་པར་མཐོང་བའི་སྒྲིབ་པའི་ངོ་། སྲོག་ཆགས་ཐམས་ཅད་ལ་ཡང་དག་པར་མཐོང་བའི་བདག་ཉིད་ལྟ་བུ་ཟེར་ཡ་འདི། ཀུན་རྫོབ་ཏུ་ཡོད་པ་བཞག་ཀུན་རྫོབ་ཀྱི་བློ་ཀུན་རྫོབ་པ་ངོས་འཛིན། བློ་ཀུན་རྫོབ་པ་མ་རེད་ད། བློ་ཀུན་རྫོབ་པ་ཙམ་པོ་ཆོད་ཀྱི་མ་རེད། སྤྱིར་བཏང་བློ་ཀུན་རྫོབ་པ་ཙམ་པོ་ཆོད་ན་ཆོས་དེ་ལྟར་འདྲེན་རྒྱུ་རེད། བློ་ཀུན་རྫོབ་པ་ཙམ་པོ་ཆོད་ཀྱི་མ་རེད། བློ་ཀུན་རྫོབ་པ་ཡོད་པ་མཐོང་རྒྱུ་དེ། བློ་ཀུན་རྫོབ་པ་ཡིན་ད་ཡིན་ཙམ་པོ་ཆོད་ཀྱི་མ་རེད། ཙམ་པོ། ཚང་མ་བློ་ཀུན་རྫོབ་པ་ཙམ་པོ་ཆོད་ན་ཆོད་ཀྱི་རེད། བདག་ཉིད་ལྟ་བུ་ཉེ་བར་ཡང་དག་པར་མཐོང་བར་འགྱུར་ཏེ། མཐོང་རྒྱུ་དེ་ཆོས་མཐོང་ཞིག་གཏོང་འདིའི་ནང་སྲོག་ཆགས་ཐམས་ཅད་ཀྱིས་ཡང་དག་པར་མཐོང་བ་ལྟར་ཟེར་རྒྱུ། ཡང་དག་པར་མཐོང་བ་དེ་བདེན་པར་མཐོང་བ། སྲོག་ཆགས་ཀྱིས་ཡང་དག་པར་མཐོང་ཟེར་གྱི་ཡོད་རེད་བ། ང་ཚིག་འདི་མ་ནི་འདི་ཚིག་འདི་འདི་ཡོང་གི་མེད་ཁ། རྗེ་རིན་པོ་ཆེ་གིས་དང་པོ་སྲོག་ཆགས་ཐམས་ཅད་ལ་ཡང་དག་པར་དངོས་པོའི་བདག་ཉིད་ལྟ་བུ་མཐོང་བ། མཐོང་ཟེར་ད་ཞོག་ཞིག་ད་ཞོག་ཞིག་ད་མ་ཡང་དག་པར་མཐོང་བའི་འགྱུར་བས་ད་ཞོག་ཞིག་ཚིག་ཁེ་རེ་ཁེ་རེ་འགྲེལ་དགོས་རེད། ཚིག་རྡོག་རྡོག་ཅིག་འགྲེལ་དགོས། དེ་ཚིག་འོ་དེ་ཡིན་ད། ཡང་དག་པར་མཐོང་བར་འགྱུར་བས། དེ་བཞིན་བསམ་པའི་དབང་གིས་དངོས་པོ་དུ་མའི་ངོ་བོ་ཐམས་ཅད་ལ་ཀུན་རྫོབ་ཏུ་ཡོད་པ་ཁོ་ནའོ་ཟེར་ཡ། ཚིག་སྦྱོར་ཚུལ་མི་འདྲ། དེའི་ཕྱིར། དེའི་ཕྱིར་བསམ་པའི་གང་ཟག་གི་བསམ་པའི་དབང་གིས་འཇོག་རྒྱུ། དེའི་ཕྱིར་ཟེར་རྒྱུ་པོ་དེ་གང་ཡོང་གི་རེད་ད། ངོ་མ་དེ་དེའི་ནང་སྲོག་ཆགས་ཐམས་ཅད་ལ་དེ་ཡིན་ན་དེ་ནས་རྗེ་རིན་པོ་ཆེ་གིས་ཨ་ནི་ཀུན་རྫོབ་ཏུ་ཡོད་པར་ཤེས་པའི་ལྡོག་ཕྱོགས་ལ་ཡོད་པ་ལ་དོན་དམ་པར་བདེན་ཡོད་དུ་ཤེས་པས་ཟེར་ལབ་ཀྱི་ཁ་ཐུག་ཟ་ཡ་གི་མ་ཟ་བ་ཅིག་རྟག་པོ་རྒྱག་གི་རེད། དེ་རང་ཡིན་ད། རྟག་པོ་རྒྱག་གནས་ཚུལ་མ་འདྲ་བ་རེད་བ། ཡིག་ཆ་སོ་སོའི་གནས་ཚུལ་མ་འདྲ་ན་དེ་ཡོང་གི་རེད་བ། ད་དེ་ཡོང་ད་ཡོང་རེད་ད། ཡང་དག་པར་མཐོང་བ་འགྱུར་བའི་ངོ་བོ། འོ་ན་དེ་ཚིག་དེ་ལ་རྗེ་རིན་པོ་ཆེ་གིས་ཁ་ཐུག་དེ་དགག་བྱ་ངོས་འཛིན་གཞུང་རེད་དང་མ་ལབ་པ་ཅིག་ཀུན་རྫོབ་ཏུ་ཡོད་པར་ཤེས་པ་ལ་དོན་དམ་པར་བདེན་ཡོད་དུ། ལེགས་བཤད་སྙིང་པོའི་གཞུང་རེད་ཟེར། ལེགས་བཤད་སྙིང་པོ་ནས་གསལ་བོ་ཞིག་གསུངས། ལེགས་བཤད་སྙིང་པོ་ཁོ་རང་ལེགས་བཤད་སྙིང་པོ་ནས་གསལ་བོ། ཚིག་སྦྱོར་ཚུལ་འདྲ་མ་རེད་ད། རང་རྒྱུད་པའི་གཞུང་ཁུངས་གསལ་ཞིག་རེད། ང་མཐུན་པ་ཡོང་དགོས་ཡོད། གཞན་པ་ཡིན་ན་ཚིག་སྦྱོར་ཚུལ་ད་ད་ག་རང་ལ་ཆེ་ཚུལ་སྤྱོད་ཚུལ་ངོ་ཆེ་བ་ཡིན་ན། དེའི་ཕྱིར་ཟེར་རྒྱུ་དེའི་ཕྱིར་དེ་སྲོག་ཆགས་ཐམས་ཅད་ལ་ཟེར་རྒྱུ་ཚིག་དེ་ཆེ་ཁེ་ཡོང་གི་ད། དེ་ཁེ་ན་ཇི་ལྟར་ཁེ་ཡོང་ན་གང་ཟེར། དེ་ཁེ་ཡོང་ན་སྲོག་ཆགས་ཐམས་ཅད་ལ་ཟེར་ཡ་དེ་ཁེ་ཞིང་ཟེར་ཡ་དེ་ང་བཤད་རྒྱུ་དེ་བཤད་སྟངས་ནི་དེ་འགྲིག་མ་འགྲིག་བཤད་པ་དང་དེ་ནས་རང་གི་བཤད་པ་དེ་འགྲིག་མ་འགྲིག་བཤད་པ་དང་དེ་ད་དེ་ལ་བཤད་པ། གཙོ་བོ་གནད་འགག་དེ་ངས་བཤད་སྟངས་ནི་དེ་འགྲིག་མ་འགྲིག་བཤད་པ་དང་དེ་ནས་རང་གི་བཤད་རྒྱུ་དེ། རང་རང་གི་གོ་བ་ཞིག་བརྒྱབ་ན་ཇི་ལྟར་སྣང་བ་འདི་གོ་ན་སྣང་བ་ཡིན་ནོ་ཅི་ཞིག་སུ་ཟེར་ཡ་དེ་ལ་ཡང་དགག་བྱ་ངོས་འཛིན་གོ་བ་བརྒྱབ་ཡོད། ཡིན་ན་དེ་འདྲ་མ་ཡིན་པ་དེ་རྗེ་རིན་པོ་ཆེ་གིས་ཨ་ནི་ཀུན་རྫོབ་སོགས་ག་ས་དེ་དབུ་མར་སྣང་བ་ཀུན་རྫོབ་ཏུ་ཡོད་པར་ཤེས་པའི་ལྡོག་ཕྱོགས་ཀྱི་ཡོད་པ་ལ་དོན་དམ་པར་བདེན་ཡོད་དུ་ཤེས་པས་ལབ་ཀྱི་གཞན་དག་གི་རྒྱུ་མཚན་གྱིས་བསྐོར་དགོས་ཡ་དེ་ལ། དེའི་ཕྱིར། ད་དེ་ལ། དེའི་ཕྱིར། མཐོང་འགྱུར་ཞེས་པའི་ཀུན་རྫོབ་ཟེར་རྒྱུ་གོ། རྗེ་རིན་པོ་ཆེ་དེ་ལ། རྗེ་རིན་པོ་ཆེ་དེ་ལ། ད་ཀ་ལོ་ར་རྗེ་རིན་པོ་ཆེ་ཐ་ཀ་ཐ་ཀ་ལབ་ཀྱང་ངོ་བཤད་ན་ཆོས་བཤད་གི་འཇུག་མི་འདུག་བ། ད་དེ་ནི་ཐ་ཀ་ཐ་ཀ་ལབ་ཀྱང་རྗེ་རིན་པོ་ཆེ་གསུངས་པའི་དེ་ལ། ད་ལྟ་གི་དེ་ལ་འགྲོ་ག་དེའི་ཕྱིར་དེ་ཨ་མ་ནང་དེ་ནི་ངོ་འབྲེལ་བ་དེ་འཇུག་གོ་ག་ཁོ་ནའོ། ཀུན་རྫོབ་ཏུ་ཚུལ་དེ་གསལ་བོར་གསུངས་འཇོག་ག་བ་མ་ནང་བ་དང་ཚང་མ་འདྲེས་མ་ཆགས་རྗེ་རིན་པོ་ཆེ་གསུང་བ་ལྟར་ལྟ་བ་ཅི་ནས་བྱེད་ཆོག་རྩ་བ་མི་འདུག་བ། རྩ་བ་མི་འདུག་པས་འབྲེལ་བ་མ། ད་རེད་བ། ད་ནི་གཉིས་པ། ད་ངས་རྒྱུ་མཚན་བཤད་ཚར་སོང་། ད་བཤད་ཚར་ན་ང་ལབ་དགོས་ན་ང་བཤད་ན། ཡ་དེ་ད་དེའི་སྟེང་ཀུན་རྫོབ་སེམས་འཇོག་པ་དེ་ཡིན་པར་ཐལ། དེ་ཐོག་མ་མེད་པ་ནས་གོམས་ནས་ཡོང་བ་མ་ཡིན་པར་གནས་སྐབས་ཀྱི་གང་ཟག་དེ་ལ་གྲུབ་མཐའ་མ་བྱ་གི་བསླད་པའི་སྒོ་ནས་དེ་ལྟར་འོང་རྒྱུ་ཡིན་པའི་ཕྱིར། ཡིན་ཕྱིར། ཨོ་ལེ། དེ་ན་ད་དེ་ཀུན་བཏགས་ཀྱི་ཆོས་ཤིག་ཡིན་པ་དེ། ཀུན་བཏགས་དེ་རེད། ཐོག་མེད་ནས་མ་རེད། ཐོག་མེད་ནས། བདག་པོ་ངོ་བོ་གཅིག་ཏུ་འཛིན་པ་ལ་དེ་ཡིན་ཁྱབ། ད་ལབ་དགོས་རེད། ཐོག་མེད་ནས་གོམས་པའི་ཕྱིར་འོང་ད་ནི་རྟོག་པ་ཇི་ལྟར་གོམས་པ་ད་ལྟ་ཞིག་པ་རེད། ད་ལྟ་ཞིག་པ་རེད་དོ། ད་མར་ཟོ་ད་ངས་ཡང་། གང་དང་སོ་སོ་སྐྱེ་བོ་དང་། བདག་པོ་ངོ་བོ་གཅིག་ཏུ་གྲུབ་པ་གཅིག་ཏུ་ཚུལ། ཨ་ནི་སྐྱོན་ཞིག་དེར་བདག་པོ་ངོ་བོ་གཅིག་ཏུ་གྲུབ་པ་གཅིག་ཏུ་ཚུལ་བྱས། རང་ཅག་དེའི་ཕྱིར་དེ་དག་ཀྱང་བདག་པོ་ངོ་བོ་གཅིག་ཏུ་གྲུབ་པ་དག་ཀྱང་ཟེར་ཀྱང་། དེ་ནི་མཚོན་བྱེད་དང་མཚོན་ཁུངས་ཀྱི་མཚོན་བྱེད་དེ་རེད། བདག་པོ་ངོ་བོ་གཅིག་ཏུ་གྲུབ་པ་འཛིན་པའི་འཛིན་པ་གཞིར་བཞག་ཡིན། གཞིར་བཞག་རེད་བ། དེ་ལ་ལྷན་ཅིག་ཡོད་མེད་ངས་བཤད་རྒྱུ་དེ་ལྷན་ཅིག་མེད་པར་འདོད། འོ་ད་ལྷན་ཅིག་མེད་གི། ལྷན་ཅིག་མེད་པར་འདོད། དེ་ལ་ལྷན་ཅིག་ཡོད་པ་དེ་ཐོག་མེད་ནས་གོམས་ནས་ཡོང་རྒྱུ་ཡོད་ཆ། རྟགས་མ་གྲུབ། འོ་དེ་ཐོག་མེད་ནས་དེ་ལྟར་བྱུང་ན་སྐྱོན་ཡོད་ཚོད། འདོད། ཡ་ཐོག་མེད་ནས། ཐོག་མ་མེད་པ་ནས། ཐོག་མ་མེད་པ་ནས་བདག་དང་ཕུང་པོ་གཉིས་གཅིག་ཡིན་པའི་ཞེན་ཚུལ་གཅིག་མེད་པའི་ཕྱིར། ངོ་བོ་གཅིག་རེད། ཐོག་མ་མེད་པ་ནས་བདག་ཕུང་། ངོ་བོ་གཅིག་རེད་ད། ངོ་བོ་གཅིག་རེད། ཐོག་མ་མེད་པ་ནས་བདག་ཕུང་གཉིས་ངོ་བོ་གཅིག་ཏུ་འཛིན་པའི་ལོག་ཤེས་དེ་མི་སྲིད་པར་འདོད། མེད་པར་འདོད། མ་ལོག་ཤེས་དེ་མི་སྲིད་པར་འདོད། འདོད། མར་ཟོ་ད་མར་ཟོ་ད་མར་ཟོ་ད་མར་ཟོ། ད་ཏག་ཏག་གཏོང་རྒྱུ་མེད་གོ། དེ་དང་ཏག་ཏག་གཏོང་རྒྱུ་མེད་གོ། འདོད། ཏག་ཏག་གཏོང་རྒྱུ་མེད་གོ། མར་ཟོ། འོ་ན་ལོག་རྟོག་དེ་མཐའ་ཡོད་པ་དང་། ལོག་རྟོག་དེ་ལ་ཅིག་མཐའ་མི་ཆོག་ཡོད་པ་དང་། འདི་ག་ནས་དེ་ག་ཧ་རེད། གང་ཟག་གཅིག་གི་རྒྱུད་ལ་ཐོག་མ་མེད་པ་ནས་ངང་ངམ་ཤུགས་ཤུགས་ཀྱིས་ཡོང་ཡ་དེ་ཡོད་མ་རེད་ཟེར་གོ། གང་ཟག་གཅིག་གི་རྒྱུད་ལ་ཐོག་མ་མེད་པ་ནས་ངང་ངམ་ཤུགས་ཤུགས་ཀྱིས་ཡོང་ཡ་དེ་ཡོད་མ་རེད་ཟེར་གོ། མཚུངས་པ་དང་མཚུངས་ཁུངས་ལྟར་རང་རྐྱ་བར་འཛིན་པའི་འཛིན་པ་ཡིན་ན་གྲུབ་མཐའི་རྒྱུད་ལ་པ་ལས་བྱུང་བའི་ཆོག་ཐལ། གྲུབ་མཐའ་ལ་མ་ཞུགས་པའི་གང་ཟག་གི་རྒྱུད་ན་དེ་མེད། བདག་ཕུང་ངོ་བོ་གཅིག་ཏུ་གྲུབ་པར་འཛིན་པའི་འཛིན་པ་ཡིན་ན་གྲུབ་མཐའི་རྒྱུད་ལ་པ་ལས་བྱུང་བའི་ཆོག་ཐལ། གྲུབ་མཐའ་ལ་མ་ཞུགས་པའི་གང་ཟག་གི་རྒྱུད་ན་དེ་མེད་ཐལ། མེད་ཅི་ཞིག་འོ་དེ། ཡིད་ལྟར་དེ་ལ། གྲུབ་མཐའ་ལ་མ་ཞུགས་པའི་གང་ཟག་རྒྱུད་ལ་གྲུབ་མཐའི་རྒྱུད་ལ་པའི་ཤེས་པ་ཡོད་རེད། ཁྱེད་ཆོས་ཟེར་དེ་རེད། ཡོད་ན་དེ་ཆོས་ཅན། འོ་ཆོག་གྲུབ་མཐའ་ལ་མ་ཞུགས་པའི་གང་ཟག་རྒྱུད་ལ་ཡོད་རེད། དེ་ཆོས་ཅན། ཡོད་ན་གྲུབ་མཐའ་ལ་མ་ཞུགས་པའི་གང་ཟག་གི་རྒྱུད་དེ་ཆོས་ཅན། གྲུབ་མཐའི་ལྷག་བསམ་ཡོད་རེད། འདི་གྲུབ་མཐའ་ཡིན་པར་འདོད། ཚར། ལྷན་ཅིག་མ་ཡིན་པར་ཐལ། བདག་ཕུང་ངོ་བོ་གཅིག་ཏུ་གྲུབ་པར་འཛིན་པའི་འཛིན་པ། ལྷན་ཅིག་ཡིན་པ་རྟགས་མ་གྲུབ་ཁྱེད་ཅི་ཟེར་གྱི་རེད། ཡ། ལྷན་ཅིག་ཡིན་པ་རྟགས་མ་གྲུབ། གྲུབ་པར་འཛིན་པའི་འཛིན་པ་ཡིན་ན། ཐོག་མེད་ནས་གོམས་པ་ལས་བྱུང་བ་ཡིན། ག་ས། བདག་ཕུང་ངོ་བོ་གཅིག་ཏུ་གྲུབ་པར་འཛིན་པའི་འཛིན་པ་ཡིན་ན། གྲུབ་མཐའ་ཡིན་པས་ཁྱབ་ཕྱིར། ཁྱབ་ཕྱིར། འོ་ཁྱབ་ན་གྲུབ་མཐའ་ལ་མ་ཞུགས་པའི་གང་ཟག་གི་རྒྱུད་དེ་ཆོས་ཅན། ཁྱོད་ཀུན་བརྟགས་ཡིན་པར་ཐལ། རེད། མ་ཡིན་པར་ཐལ། ཡིན་པ་ལ་གྲུབ་མཐའ་ལ་ཞུགས་པའི་དགོས། ལྷན་ཅིག་ཡིན་པ་རྟགས་མ་གྲུབ། ལྷན་ཅིག་ཡིན་པར་ཐལ། གྲུབ་མཐའ་སོགས་ཀྱིས། གྲུབ་མཐའ་སོགས་ཀྱིས། འོ་བསླད་པ་མ་ཞུགས་སྐོར། རྟགས་མ་གྲུབ། མི་གོང་དུ་ཡོང་བའི་འཛིན་པ་ཡིན་པས་ཁྱབ། རྟགས་མ་གྲུབ། རྟགས་མ་གྲུབ། གོང་མ། མེད་པ་གྲུབ་མཐའ་སོགས་ཀྱིས་བསླད་པ་ཞུགས་པ། ཁོ་གྲུབ་མཐའ་ལ་མ་ཞུགས་པའི་ཆ་ཡོད་ད། གྲུབ་མཐའ་སོགས་ཀྱིས་བསླད་པ་ཞུགས་པ་མ་ཡིན་པར་ཐལ། གྲུབ་མཐས་བསླད་པ་ཞུགས་པ་མིན་སྐོར་གྱི་ཁོང་ནས་ཚོད་ལྟ་མི་ཁྱབ། གྲུབ་མཐས་བསླད་པ་ཞུགས་པ་རེད། ཁས་ལེན་གྱིས་བསླད་པ་ཞུགས་པ། གྲུབ་མཐས་བསླད་པ་ཞུགས་པ་མ་ཡིན་པར་ཐལ། གྲུབ་མཐའ་ལ་མ་ཞུགས་གང་ཟག་མིན། ང་གྲུབ་མཐའ་མ་རེད། གང་ཟག་རེད། ངའི་རྒྱུད་ཀྱི་གྲུབ་མཐའ་ལ་མ་ཞུགས་པ་མང་པོ་ངས་བསླད་པ་ཞུགས་ཐུབ་ཀྱི་རེད། ཨོ་ཟེར་གྱི་རེད། གྲུབ་མཐའ་ལ་མ་ཞུགས་པའི་གང་ཟག་གི་རྒྱུད་ན་གྲུབ་མཐས་བསླད་པའི་འཛིན་པ། ཤིན་ཏུ་ལེགས་པ། དེང་སང་གི་མང་ཚོགས་དེ་ཚོ་ལ་ལྟ་དང་། དེང་སང་གི་མང་ཚོགས་དེ་ཚོ་ལ་བླ་མ་དེ་ཚོ་ཡང་བླ་མ་དེ་ཚོ་མ་ལ་དེང་སང་གི་མང་ཚོགས་ཚོ་ལ། བ་ལང་གི་རྒྱུད་ན། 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 བ་ལང་གི་རྒྱུད་ན་བ་ལང་དགོས་རེད་པས། གྲུབ་མཐའ་ལ་མ་ཞུགས་ན། མ། གྲུབ་མཐའ་ལ་མ་ཞུགས་ན་བ་ལང་དགོས་རེད། བ་ལང་གི་རྒྱུད་ན། ཡོད་མ་རེད། གྲུབ་མཐའ་ལ་ཞུགས་ན། བ་ལང་གི་རྒྱུད་ན། མི་བ་ལང་ཆོས་ཅན། ཡོད་མ་རེད། ཁྱོད་ཀྱི་རྒྱུད་ན། ད་ཡོད། ཁྱོད་ཀྱི་རྒྱུད་ན་བ་ལང་ཞུགས་པའི་འཛིན་པ། མི་ཡག་འདུག་མི་ཡག་འདུག་ཁོས་སྐད་ཆ་གོ་མི་ཤེས་པའི་ཕྱིར། སྐད་ཆ་གོ་མི་ཤེས་པའི་ཕྱིར། སྐད་མ་གོ་ན་དེ་ད་སྐད་ཆ་ཡོད་དགོས་ད་འཛིན་པ་ལ། ཨོ་ཧོ་ཧོ། དེ་རེད། ད་ང་ནི་དེ་སྐད་ཆ་ལ་སོང་ད་རྒན་ལགས། གསལ་པོ་ཞེ་པོ་རེད་བ། ད་བ་ལང་དང་འདྲ་གི་མ་རེད་བ། ང་ཚོ་ལ་མཚན་གཞི་བཞག་ཡོད། ཁ་གསལ་ད་མཚན་གཞི་ཡིན་ཟེར། ཁ་གསལ་གསལ་པོ་ཞིག་དོན་དམ་པ་དེ་ཉིད་ཀྱི་ཆོས་དོན་དག་རང་མཚན་གྱི་མཚན་གཞི་ལ་བཞག་ནས་མཚན་ཉིད་ཀྱིས་སྟོང་པའི་རྟགས་ཙམ་མ་ཡིན་པར་རང་གིས་གྲུབ་པའོ། ཁྱེད་སྐྱབས་མ་བྱ། ནང་གི་བྱ་ཚུལ་བཤད་དགོས་པ་གསལ་པོ་ཡོད། དེས་ན་རང་ལུགས་ནི། སྟོང་པའི་རྟགས་ཙམ་མ་ཡིན་པར་དངོས་པོ་རང་གི་ཐུན་མོང་མ་ཡིན་པའི་སྟོབས་ཀྱིས་གྲུབ་པའོ། ད་ག་རང་འགྲིག་རྗེ་བཙུན་པ་ཡིས་ག་རེ་གསུངས་འདུག་ད་ག་རང་འགྲིག་དངོས་པོ་དེ་དང་དངོས་པོ་ཅན་དོ། དེ་འདྲ་མ་རེད། དེ་ག་ཡོང་ན་དེ་ག་ཡོང་ཐོག་མ་གི་གོང་ཞུས་ནུས་པ་ཞིག་གོ་གི་ཡོད་ན། ཐོག་མ་གི་གོང་ཞུས་ནུས་པ་དེ་ག་རེ་རེད་ཟེར་ན། གཞི་རྣམ་ཤེས་ཀྱི་སྟེང་དུ་ཁེགས་སོང་ན་ངོ་བོ་ཉིད་མེད་པའི་རྟགས་ཁེགས་དགོས་རེད་ཟེར། གཞི་ད་ལྟ་གི་སྒྲ་དོན་གྱི་སྟེང་དུ་ཁེགས་ན་དགོས་མ་རེད། སྒྲ་དོན་དངོས་པོར་མེད་པ་རྟོགས་ཁོ་རེད། དེ་ངོ་མ་དགོས་མ་རེད། གཞི་རྣམ་ཤེས་ཀྱི་སྟེང་དུ་ཁེགས་ན་ཟེར་དེ་ཡ་དེའི་ཐོག་ནས་ད་ཁོ་རང་གི་ནང་ལ་མཚན་ཉིད་གཅིག་བཞག་ད་དེ་ལ་མཚན་ཉིད་གཅིག་བཞག་པ་དེ་མཚན་ཉིད་གཅིག་ཁས་ལེན། གཞུང་གཅིག་གི་ནང་ལ་མཚན་ཉིད་གཅིག་མ་གཏོགས་ཁས་ལེན་གི་མ་རེད། ཨོ་ཡ། རང་མཚན་ཉིད་ཐ་དད་པ་གཉིས་བྱུང་ནས་མཚོན་བྱ་གཅིག་ལ་གཞུང་གཅིག་གི་ནང་ལ་ཁས་ལེན་གི་མ་རེད། གཞུང་གཞན་དག་གཞན་དག་མི་གཞན་དག་གཞན་དག་བཤད་ན་ཁྱད་པར་ཡོད་མ་རེད། དོན་དམ་དོན་གཞན་ནུས་པ་དེ་འདིར་དོན་དམ་ཡོད་པ་ཡིན། གང་ཟག་གཞན་ཟེར་ཡ། དོན་དམ་དོན་གཞན་ནུས་པ་གོ། དེ་འདིར་དོན་དམ་ཡོད་པ་ཡིན། གཞན་ནི་ཀུན་རྫོབ་ཡོད་པ་དེ་དེ་དག་རང་སྤྱིའི་མཚན་ཉིད་འདོད་ཟེར་ལ་ཡ། དེ་ཐོག་ནས་མཚན་ཉིད་ཟེར་ཡ་དེ་ལ་འཁྲུལ་ནས་དོན་དམ་པ་དོན་གཞན་ནུས་པ་རང་མཚན་གྱི་མཚན་ཉིད་རེད་བཞག་ཟེར་མཁན་དེ་དེ་གཞུང་གཞན་དག་ལ་ཡོད་རེད། རྒྱལ་པོ་དགེ་འདུན་གྲུབ་པས་གསུངས་ལ་ཡོད། ཡིན་ན་ཡང་ཐར་ལམ་གསལ་བྱེད་ཀྱི་དེ་མཚན་གཞི་ངོས་འཛིན་པ་ཡིན་གསལ་པོ་ཡོད་རེད། ད་ལེའུ་གསུམ་པའི་མགོ་ནས་མ་ཟེར་ཨ། རྟག་པ་རྟོགས་ཕྱིར། རྟོགས་པ་ཡིན་ཙང་དེ་འདྲའི་དེ་ཆོས་ཅན། སྐད་ཅིག་མ་རྟག་པ་ཡིན་པ་ཁེགས་ཕྱིར། ཡ་ལ། ཡ། དེ་ཆོས་ཅན། སྐད་ཅིག་མ་རྟག་པ་ཡིན་པ་ཁེགས་ཕྱིར། སྐད་ཅིག་མ་རྟག་པ་ཡིན་པ་མ་ཁེགས། དེ་འདྲ་བ་དེ་ཆོས་ཅན། སྐད་ཅིག་མ་དང་མི་རྟག་པ་ཡིན་པ་གཉིས་མི་མཐུན་གྱི་འབྲེལ་བ་གྲུབ་པའི་སྒོ་ནས་སྐད་ཅིག་མ་ལ་མི་རྟག་པའི་ཁྱབ་པ་མ་གྲུབ་པར་ཐལ། ཚད་མ་རྣམ་འགྲེལ་རེད་ད། སྐད་ཅིག་མ་དང་མི་རྟག་པ་གཉིས་མི་མཐུན་གྱི་འབྲེལ་བ་གྲུབ་པའི་སྒོ་ནས། ཡ། སྐད་ཅིག་མ་ལ་མི་རྟག་པའི་ཁྱབ་པ་མ་གྲུབ་པར་ཐལ། འདོད་ན་འདོད། སྒྲ་རྟོགས་པའི་ཚད་མ་ཆོས་ཅན། སྒྲ་རྟོགས་པའི་ཚད་མ་ཆོས་ཅན། ཡ། སྒྲ་དང་མཉན་གཞི་མི་མཐུན་གྱི་འབྲེལ་བ་གྲུབ་པའི་སྒོ་ནས་མཉན་བྱ་ལ་སྒྲ་ཡི་ཁྱབ་པ་མ་གྲུབ་པར་ཐལ། སྒྲ་རྟོགས་པའི་ཚད་མ་ཆོས་ཅན། སྒྲ་རྟོགས་པའི་ཚད་མ་དེ་ཆོས་ཅན། སྒྲ་དང་མཉན་གཞི་མི་མཐུན་གྱི་འབྲེལ་བ་གྲུབ་པའི་སྒོ་ནས་མཉན་བྱ་ལ་སྒྲ་ཡི་མི་རྟག་པའི་ཁྱབ་པ། མཉན་བྱ་ལ་སྒྲ་ཡི་ཁྱབ་པ་མ་གྲུབ་པར་ཐལ། ཡ། མ་གྲུབ། མ་གྲུབ། སྒྲ་རྟོགས་ན། ཡ། མཉན་བྱ་དང་སྒྲ་ཡི་མི་མཐུན་གྱི་འབྲེལ་བ་གྲུབ་པའི་སྒོ་ནས། ཡ། མཉན་བྱ་ལ་མི་རྟག་པའི་ཁྱབ་པ་རྟོགས་མི་དགོས་པར་ཐལ། མཉན་བྱ་ལ་མི་རྟག་པ་སྒྲུབ་པའི་རྟགས་ཡང་དག་མིན། རྟགས་ཡང་དག་མིན་ཅི་སྟེ་ཁུ་ཤུགས། གང་ཟག་ལ་དེ་འདྲའི་རེད་མ་ཡོད་མ་རེད། ད་གང་ཟག་ཡིན་ན་འགྲིག་ཡོད་མ་རེད། གང་ཟག་ཡིན་ན་འགྲིག་གང་ཟག་ཡིན་ན་འགྲིག་ས་རེད། གང་ཟག་ཡིན་ན་ལྷག་པར་དུ་འགྲིག་ས་རེད། གང་ཟག་དེ་ཁྱབ་པ་དང་། གང་ཟག་དེ་མི་རྟག་པ་རྟོགས་ན་ཁྱབ་པ་དེ་འགྲིག་ས་རེད། དགོངས་པ་ཞུ་ས་ནང་དེ་འདྲ་ལ་ཡོད་རེད། རྒྱལ་བ་དགེ་འདུན་ཆོས་འཕེལ་གསུངས་ལ་ཡོད་རེད། ཡིན་ན་ཡང་ཐར་ལམ་གསལ་བྱེད་ཀྱི་དེ་མཚན་གཞི་ངོས་འཛིན་པ་ཡིན་གསལ་པོ་ཡོད་རེད། ད་ལེའུ་གསུམ་པའི་མགོ་ནས་མ་ཟད་ཨ། རྒྱུད་ལ་ལྡན་པའི་གང་ཟག་གི་གཙོ་བོ་དེ་སུ་བརྩེ་བ་ཡིན་པ་གང་ཞིག་དེ་ལ་འགོག་པ་ལ་སྙོམས་པར་ཞུགས་པ་མེད་པའི་ཕྱིར་ཟེར། ས། མེད་པའི་ཁྱབ་པ་ཡིན་ཙང་ཁོའི་རྒྱུད་ལ་ཡང་སྙོམས་སྦྱང་གཞི་དེ་ཁྱོན་ནས་ཡོང་། ཡོད་རེད། ད་ལྟ་ཆུ་ཚོད་འདི་བཞིན་མེད་པའི་སྙོམས་འཇུག་ལ་ངེས་པ་དེ་ཡོད་དུ་མ་ཟེར་བ་ཡིན་གྱི་དགོས་ད་འཛིན་རྒྱུ་གཉིས་ཀ་ཡིན་པ། གཉིས་ཀ་ཡིན་པ། ཡ་ལ། དེ་ལྟ་མ་ཤོད་པའི་སྐབས་ཀྱི། དེ་ལྟ་མ་ཤོད་པའི་གནས་སྐབས་ལྷག་མ། གཉིས་ཀ་ཡིན་པ། གཉིས་ཀ་ཡིན་པ་ཟེར། ཡོད་ད་དེ་མ་ཡིན་པའི་དགེ་བ་རྒྱུན་ལྡན་གྱི་སེམས་ཉིད་སྐུ་ཆེ་བཞག་ན་ད་ཕལ་ཆེར་ཡོད་མིན། ད་དགེ་བ་རྒྱུན་ལྡན་གྱི་དགེ་རྩ་ཆད་པ་ལ་སོགས་པ་དང་ཐོག་པ་དང་པོ་ལྟ་བུ་མ་ཡིན་པ། རྒྱུན་དུ་འབྲས་བུ་རིམ་པ་བཞིན་དུ་མ་འབྱུང་བསྡད་མཁན་གྱི་རིགས་རྒྱུ་འབྲས་ཀྱི་རྒྱུ་ཡི་རིགས་དེ་ཚོ་འཛིན་པ་ནི་འབྲས་བུ་འཛིན་པ་རེད། འཛིན་པ་རེད། འཛིན་པ་དང་འཛིན་པ་གཉིས་མི་འགལ་ཟེར་གྱི་རེད་པ། དེ་ནས་ད་གཉིས་ཀ་མ་ཡིན་པ་དེ་ལ་འདུས་མ་བྱས་ལ་སོགས་པ་དེ་ཚོ་ནི་འབྲས་བུ་འཛིན་པ་དང་འབྲས་བུ་འཛིན་པ་གང་ཡང་མ་རེད་ཟེར་དུ་བྱས། ད་མ་ཡིན་པ་ད་ལྟ་འདིའི་སྐབས་སུ་མདོར་བསྡུས་ནས་བཤད་པའི་གོང་ལ་བྱེ་བྲག་སྨྲ་བ་རང་གི་ལུགས་ལ་གཞི་བཞག་བྱས་ན། རེད་པ། བྱེ་བྲག་སྨྲ་བ་རང་གི་ལུགས་ལ་གཞི་བཞག་བྱས་པ་ཡིན་ན་སྤྱིར་ཁོ་རང་གི་རྒྱུ་འབྲས་ཀྱི་ཁྱད་པར་དེ་ག་འདྲ་ཅིག་ཤེས་ཀྱི་རེད། རྒྱུ་དང་འབྲས་བུ་ཟེར་ཡག་གི་ཁྱད་པར་དེ་ག་འདྲ་ཤེས་ཀྱི་རེད། རྒྱུ་འབྲས་ལ་དུས་མཉམ་པའི་རྒྱུ་འབྲས་ཀྱི་ཁས་ལེན་དགོས་པ་ལྟ་དགོས། དུས་མཉམ་པའི་རྒྱུ་འབྲས་ཀྱི་ཁས་ལེན་ཡོང་དུས་གོང་ལ་རྒྱུ་དང་འབྲས་བུ་གཉིས་སོ་སོའི་དོན་དེ་ག་འདྲ་ཤེས་ཀྱི་རེད། རྒྱུ་དང་འབྲས་བུ་གི་དོན་དེ། ཡ་ལགས་སོ། ཕན་འདོགས་བྱེད་དུ་ཞུས་ན་ཆོག་ཕན་འདོགས་བྱེད་འདོགས་བྱེད་ཞོག་ཏུ་ལ་ཞོག་གི་རེད། ད་སོ་སོ་དེ་དང་ད་ཅིག་ཁྱབ་ཆུང་མེད་པ་དེ་མོ་སྦྱར་བྱ་ན་ཕན་འདོགས་བྱེད་འདོགས་བྱེད་དེ་ནས་ཡོང་ད་ཡོང་གི་རེད། ཕན་འདོགས་བྱེད་འདོགས་བྱེད་ཟེར་ན་ ཡོང་ད་ཡོང་གི་རེད། ད་ཅིག་ཅིག་དོན་དུ་མ་མ་ཁོ་རང་གི་འདོད་པ་ཐུན་མོང་མ་ཡིན་པའི་འཇོག་སྟངས་དེ་ད་ཅིག་ཆོག་མ་ཆོག་མ་ཆོག་མ་ཆོག་ཕན་འདོགས་བྱེད་འདོགས་བྱེད་དེ་ནས་འདོགས་བྱེད་འདོགས་བྱེད། ཕན་འདོགས་བྱེད་འདོགས་བྱེད་ཟེར་ན། ཕན་འདོགས་བྱེད་འདོགས་བྱེད་ཟེར་ན་དུས་ལ་སྦྱར་ཡོང་དུས་གོང་ལ་དུས་མཉམ་གྱི་ལས། འབྲས་བུ་དང་རྒྱུ་དང་འབྲས་བུ་གཉིས་དུས་མཉམ་གྱི་ཁས་ལེན་ཡོང་དུས་གོང་ལ་དེ་ལ་ཕན་འདོགས་བྱེད་འདོགས་བྱེད་ཟེར་ནས་ཡང་ཁྱད་པར་འགྲོ་ས་འགྲོ་ས་མ་རེད། དེ་འཇོག་ས་འགྲོ་ཟེར། འགྲོ་ཟེར། ག་འདྲས། འགྲོ་ཟེར། འགྲོ་ཟེར། དཔེར་ན། མཚུངས་ལྡན་གྱི་རྒྱུ་ལྟ་བུ་མཚོན་ན། མཚུངས་ལྡན་གྱི་གྲོགས་གཙོ་སེམས་ལྟ་བུ་དེ། རང་གི་ནི་དུས་མཉམ་དུ་དུས་མཉམ་གྱི་མཚུངས་ལྡན་གྱི་འབྲས་བུ་དེ་ལ་ཕན་འདོགས་ཀྱི་ཡོད། ད་འདི་གི་ཕན་འདོགས་བྱེད་ཡིན་ཟེར་ལབ་དུས་གོང་ལ་ཕན་འདོགས་བྱེད་མ་ཡིན་པར་ཐལ། ཡ། སྐྱེད་བྱེད་མ་ཡིན་པའི་ཕྱིར། ད་མ་ཆེ་ཟེར་དགོས་མིན། སྐྱེད་བྱེད་ཡིན་ཟེར་དགོས། སྐྱེད་བྱེད། སྐྱེད་བྱེད་རེད། དེ་ལྟར་ན་ཕན་འདོགས་བྱེད་ཡིན་ཟེར་ན་སྐྱེད་བྱེད་ཡིན་ཟེར་ན་སྐྱེད་བྱེད་རེད། དེ་ལ་ཡང་ཕན་འདོགས་པར་བྱེད་པ་དང་སྐྱེད་པར་བྱེད་པ་མ་ཡིན་པར་ཐལ། ཡ། ཁོ་རང་གཉིས་གྲུབ་པ་དུས་མཉམ། གནས་པ་དུས་མཉམ། འཇིག་པ་དུས་མཉམ་ཡིན་པའི་ཕྱིར། སྐྱེད་བྱེད་ཡིན་ཟེར་ན། དེ་གྲུབ་པ་དུས་མཉམ། དེ་འདྲ་ཞིག་གྲུབ་པ་དུས་མཉམ། གནས་པ་དུས་མཉམ། འཇིག་པ་དུས་མཉམ་ཡིན་པའི་ཕྱིར། དེ་ནི་ཁོ་གཅིག་གིས་གཅིག་ལ་ཕན་འདོགས་ས་གང་མི་འདུག་ག་འདྲ་འདུག་ཡ་ཡ། ག་འདྲ་ཞིག་ཕན་འདོགས། རྒྱལ་པོ་རྒྱལ་པོ་མི་ར་རྒྱལ་པོ་ར་ལོ་མི་ཚེ་རྒྱལ་པོ། འབངས་དེ་ལ་མ་ཚེ་བ་ཙམ་རྒྱལ་པོ་དེ་བས་ཤེས་ཆེ་བ་འདྲ། ད་དེ་ཤེས་ས་དེ་འདྲ་ལ་དེ་ཀུན་ལ་ཤེས་རབ་མ་མ་རྒྱལ་པོ་གི་རྒྱལ་པོ་གི་རང་གི་རང་གི་རང་གི་ལ་མ་ཚེ་བ་ཙམ་ལ་མ་ཚེ་བ་ཙམ་ལ་རྒྱལ་པོ་དེ་བས་ ཕན་མེད་པ་བྱས་སོ་ཞེས་ཟེར་བ་ལྟ་བུ་དེ་འདྲ་ཡིན་ན་དེ་འདྲ་བའི་གི་ཨ་ནི་གཙོ་སེམས་དེ་གིས་རང་གི་མཚུངས་ལྡན་གྱི་ཨ་ནི་ཤེས་པ་དེ་ལ། ཡ། མི་གནོད་པ་ཙམ་ལ་རྒྱུ་རྟག་པ་ཡིན་པར་ཐལ། མི་གནོད་པ་ཙམ་ལ་རྒྱུ་རྟག་མི་གནོད་པ་ཙམ་ལ་རྒྱུ་རྟག་པ་ཡིན་པར་ཐལ། རེད་བ། མི་གནོད་པ་ཙམ་ལ་རྒྱུ་རྟག་པ་ཡིན་པར་ཐལ། མི་གནོད་པ་ཙམ་ལ་རྒྱུ་རྟག་པ་མ་ཡིན་པར་ཐལ། ཡ། དེ་འདྲ་བ་འདི། ཡ། ཅི་ཞིག་དངོས་ཡིན་པའི་ཕྱིར། འོ་ཚ། ཅི་ཞིག་དངོས་ཡིན་པར་ཐལ། རྒྱུ་དངོས་ཡིན་པའི་ཕྱིར། འོ་ཚ། རྒྱུ་དང་རྒྱུ་དངོས་ཡིན་ཙང་ཕན་འདོགས་བྱེད་དངོས་ཡིན་པའི་ཕྱིར། འོ་ཚ། རྒྱུ་དངོས་ཡིན་པ་རྒྱུ་དངོས་ཡིན་པ་ཞེས་དང་ཞེས་སོགས། ཅི་ཞིག་དངོས་ཡིན་པའི་ཕྱིར་ཟེར་ཡ་དེ་དངོས་ཡིན་འགྲོ། ཅི་ཞིག་དངོས་ཡིན་པའི་ཟེར་དེ་ངས་ཅི་ཞིག་དངོས་གནས་ཡིན་པའི་ཕྱིར་ཟེར་བ་རེད་ཡ། ད། ཅི་ཞིག་དངོས་གནས་ཟེར་དུས་ད་ཚོ། སྔ་མ་དེ་ཕྱི་མ་སྐྱེ་ཚུལ་དེ་ལ་ཅི་ཞིག་འོ་ན་ཅི་ཞིག་འོག་མ་དེ་ཡིན་པའི་ཕྱིར་ཡ། ད་དུང་ཟེར་ཞིག་མ་རེད། ཅི་ཞིག་དངོས་ཟེར་དུས་ད་ཚོ་གོང་མ་གི་རྒྱུ་འབྲས་ནང་བཞིན་གྱི་རྒྱུ་འབྲས་དེ་ཕན་ཡོན་དེ་ཞིག་ཅི་ཞིག་དང་པོ་བཤད་ན་དེ་མི་ཚེ་ཆ་ནས་ཅི་ཞིག་རེད་ཟེར་ན། ང་ཚོ་ད་དེ་ག་རེད། ད་ཞིག་དེ་ཚོ་ཁོ་རང་གི་ཡིད་འཛིན་པར་བྱེད་པར་སྐྱེ་མ་ཆད་དེ། མིག་གི་དབང་པོ་དང་ཁོ་རང་ཡིད་འཛིན་པར་བྱེད་པ་མིག་དབང་པོ་རེད་བ། དཔེར་ན་ཡ་མིག་གི་རྣམ་པར་ཤེས་པ་དེ་ཡུལ་སྔོན་པོ་འཛིན་པ་ལྟ་བུ་དེ། སྔོན་པོ་འཛིན་ལ་ཡ་སྒྲ་མི་འཛིན་པ་ལྟ་བུ་དེ། ཐུན་མོང་མ་ཡིན་པའི་ཞེན་ཡུལ་མིག་གི་དབང་པོ་གི་ཞེན་ཡུལ་ཡིན་པའི་ཕྱིར། འོ་དེ་ཡིན་པ་སོང་ཙང་ཡུལ་འཛིན་པ། རང་གི་ས་རིག་འོ་ཡ། དེ་གི་རང་གི་ཉེར་ལེན་ལྷན་ཅིག་བྱེད་རྐྱེན་ཚང་མ་མ་འདུས་པ་ཙམ་གྱིས་ཁོ་རང་ཉིད་གཅིག་གིས་གཅིག་ལ་ཡ་སྐྱེས་པ་ཞེས་པའི་ཐ་སྙད་རྒྱག་པ་ལ་དགོས་པ་ཅི་མེད་ཕྱིར། ད་ལ་དེ། ག་རེ་ཡོད་ད་ཡོད། ཁོ་རང་ད་ཡག་པོ་བཤད་འདུག་ཡ། མིག་གི་དབང་པོ་དང་མིག་གི་རྣམ་ཤེས་ཟེར་གི་ཡོད། འོ་བྱས་ཙང་ཡག་པོ་བཤད་འདུག་ཡ། མ་རེད། རྣམ་ཤེས། རྣམ་ཤེས། རྣམ་ཤེས་དང་མཚུངས་ལྡན་གཉིས། ཨོ་མཚུངས་ལྡན། མཚུངས་ལྡན་གཉིས་པོ་དེ་ལ་ད་ཅི་ཞིག་ཅི་ཞིག་ཤེས་ནི་དགོས་དོན་གང་ཡིན་འདུག་བ། ད་ག་རེ་ཡོད། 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 ཅི་ཞིག་ཅི་ཞིག་གི་མ་རེད། རྣམ་ཤེས་ནི་དོན་གྱི་ངོ་བོའི་ཆ་ནས་འཛིན་པ་ཞིག་ཁོ་དང་མཚུངས་ལྡན་ཞེས་པ་དེ། འདིའི་དོན་དམ་རྣམ་པར་ཤེས། ཁྱད་པར་དོན་ཡི་ཆ་ནས་ཁོ་རང་སོ་སོ་ལ་ཕན་ཐོགས་ཤིང་། དེ་ལ་དོན་དམ་རྣམ་པར་ཤེས་པའི་ཁྱད་པར་ས་དེ་ཅི། མྱུ་གུ་ཐོག་མ་བས་ཕྱི་མ་འདི་མི་ཆ་ནས་རང་བཞིན་གྱི་ཁོ་རང་ལ་ཁོ་རང་དང་མཚུངས་ལྡན་དུ་སོང་བའི་ཤེས་པ་དེ་ཅི། ཁོ་རང་གི་ཁྱད་པར་འདི་འགྲོ་དེ་གཙོ་བོ་ནུས་པ་ལ་འགྲོ་དེ་ག་བ་བཞག་པ་ཟེར་ན་ཁོ་རང་གི་འཁོར་དུ་སོང་ཡིན་ཀྱང་སེམས་བྱུང་དེ་ཕར་རྣམ་ཤེས་ལ་ཕན་ཐོགས་ད་ག་བ་རེད། མ་རེད། དེ་ཁྱད་པར་འཛིན་པ་ཡིན་ཏེ། ཁྱད་པར་འཛིན་པ་ཡིན་ཏེ། ངོ་བོ་གཙོ་འཛིན་པ་དེ་ཡིད་ཀྱི་ཁྱད་པར་འཛིན་པ་དེ་ཡ་དེ་མ་ཐག་རྐྱེན་གྱི་ཞེན་ཡུལ་མ་ཡིན་པར་ཐལ། དོན་དམ་ཆེ། དེ་མ་ཐག་རྐྱེན་གྱི་ཞེན་ཡུལ་ག་རེ་རེད། དེ་མ་ཐག་རྐྱེན་ཁོའི་གསལ་རིག་ཏུ་བྱེད་པ་རེད་བ། དེ་ལྟར་གསལ་རིག་ཏུ་བྱེད་ཡོང་དུས། གསལ་རིག་ཏུ་བྱེད་དེ་ད་ཁྱོད་ཀྱི་ཡིད་དུ་འཇུག་པ་དོན་དམ་ལ་དེ་ལྟར་ངེས་པ་ཡོད་མ་རེད་བ། དེ་གང་། དེ་མ་ཐག་རྐྱེན་ལ་ངེས་པ་ཡོད། དེ་མ་ཐག་རྐྱེན་ལ་ངེས་པ་ཡོད། དེ་སྐོར་ལ་ཁ་ས་ཞེ་དྲག་མ་རེད། ད་ཡིན་པ་དང་། མ་རེད། ཞེ་དྲག་མ་རེད། གྲུབ་མཐའ་དེ་མ་རང་ལུགས་རེད། ད་ལྟ་དེ་དང་ནང་ཡོད་ཁས་ལེན་གི་ད། དེ་མ་རེད། དེ་འུ་ཚོ་རྒྱ་ནས་ཁས་ལེན་ན་ཆོག་ཆོག་དེ་ཡག་པོ་རེད། འུ་ཚོ་ཅང་མ་རེད་ད། ད་ཅི་འདུག་ཁྱོད་གྲུབ་མཐའ་གོང་མ་ནང་བཞིན་བཏང་བཞག་ནས་དེ་ཞེ་དྲག་མ་རེད། དེ་ཁས་ལེན་དེ་ད་ལྟ་ཁས་ལེན་ན་མ་ལེན་ན་ཞེ་དྲག་མ་རེད་ནང་བཞིན་འགྲོ་སོང་། ད་གོང་མ་བཏང་སོང་ན་ཞེ་དྲག་མ་རེད། རེད་ཤག་དེ་ནི་ཁྱོད་ལ་ཆ་འཇོག་རེད་ད། དེ་ཞེ་དྲག་མ་རེད། དེ་འགྲིག་གི་མ་རེད། གྲུབ་མཐའ་གོང་མ་ལ་དེ་ནི་ཁྱད་པར་བ་ཅིག་ཡོད་ཆོག་གི་ན་ཆ་འཇོག་རེད། དེ་ངས་ཞེ་དྲག་མ་རེད། དེ་དེ་འདྲ་ཚང་མ་ལ་དེ་འདྲ་ཅིག་ཡོད་ཟེར་གི་ཡོད་རེད། འོ་ན་གྲུབ་མཐའ་གོང་མའི་རིགས་པ་ཁོ་ནས་ལས་ཡོང་ན་ཞེ་དྲག་པ་ཁོ་རང་ལས་བྱ་གི་རག་གི་རེད། དེ་ཞིག་ད་དེ་ཞིག་ད། མི་རྟག་པ་རྟོགས་པའི་ཚད་མ་ཆོས་ཅན། སྐད་ཅིག་མ་རྟོགས་པ་སྔོན་དུ་སོང་བའི་ཕྱིར། སྐད་ཅིག་མ་དེ་མི་རྟག་པ་རྟོགས་པ། སྐད་ཅིག་མ་མི་རྟག་པ་རྟོགས་ཤིག་སྐད་ཅིག་མ་མི་རྟག་པ་རྟོགས་ཤིག་མི་རྟག་པ་རྟོགས་ན། མི་རྟག་པ་རྟོགས་ན་སྐད་ཅིག་མ་མི་རྟག་པ་རྟོགས་ཤིག་མི་རྟག་པ་རྟོགས་ན་སྐད་ཅིག་མ་མི་རྟག་པ་རྟོགས་ཤིག་སྐད་ཅིག་མ་མི་རྟག་པ་རྟོགས་ཤིག་ད་ཡིན་ད། ད་ཤ་ཡིན་ད། ད་ཀ་ཤ་ཡིན་ད། སྐད་ཅིག་མ་མི་རྟག་པ་རྟོགས་ཤིག་སྐད་ཅིག་མ་མི་རྟག་པ་རྟོགས་ཡིན། མི་རྟག་པ་རྟོགས་ན། སྐད་ཅིག་མ་མི་རྟག་པ་ནི་ངེས་དོན་གྱི་འབྲེལ་བ་གྲུབ་པའི་སྒོ་ནས། སྐད་ཅིག་མ་མི་རྟག་པ་རྟོགས་ཤིག་སྐད་ཅིག་མ་མི་རྟག་པ་རྟོགས་ན། སྐད་ཅིག་མ་མི་རྟག་པ་རྟོགས་ཤིག་མི་རྟག་པ་རྟོགས་ན་སྐད་ཅིག་མ་མི་རྟག་པ་རྟོགས་ཤིག་སྐད་ཅིག་མ་མི་རྟག་པ་རྟོགས་ན་གཞི་དང་འབྲེལ་བའི་རྟོགས་ཤིག་སྐད་ཅིག་མ་དེ་མི་རྟག་པ་ རྟོགས་ན་གཞི་དང་འབྲེལ་བའི་རྟོགས་ཤིག་ད་འདི་ཟེར་གི། ད་རེད་ད་རེད་ད་རེད་ད་རེད། ད་འདི་ཟེར་གི། ད་ད་རེད་ད་རེད། མི་རྟག་པ་ཕྱི་མའི་དུས་ཀྱང་ན་མི་རྟག་པ་ཀྱང་མི་རྟག་པ་མི་རྟག་པ་མི་རྟག་པ་རྟོགས་པའི་བློ་དེ་ཆོས་ཅན། ད་དེ་ལ་གཏོང་ཞིག་ད་འདི་མི་རྟག་པ་རྟོགས་པའི་བློ་དེ་ཆོས་ཅན། མི་རྟག་པ་རྟོགས་པའི་བློ་དེ་ཆོས་ཅན། གཞི་དང་འབྲེལ་བའི་སྒོ་ནས་རྟོགས་པ། སྐད་ཅིག་མ་དེ་མི་རྟག་པ་མ་ཁྱབ་ཐལ། མི་རྟག་པ་རྟོགས་པའི་བློ་དེ་མི་རྟག་པ་རྟོགས་ཤིག་མི་རྟག་པ་རྟོགས་པའི་བློ་དེ་ཆོས་ཅན། སྐད་ཅིག་མ་དེ་མི་རྟག་པ་མ་ཁྱབ་ཐལ། མི་རྟག་པ་རྟོགས་པའི་བློ་དེ་ཆོས་ཅན། རྒྱུ་སྐད་ཅིག་མ་དེ་རྟག་པ་མ་ཁེགས་ཐལ། ས་ཆི། ས་ཡོད་ཀྱང་། སྐད་ཅིག་མ་དེ་མི་རྟག་པ་རྟོགས་པ་ཐལ། སྐད་ཅིག་མ་དེ་མི་རྟག་པ་རྟོགས་པ་ཐལ། མི་རྟག་པ་རྟོགས་པའི་བློ་དེ་ཆོས་ཅན། ཡ། མི་རྟག་པ་རྟོགས་ཕྱིར། རྟོགས་པ་ཡིན་ཙང་དེ་འདྲའི་དེ་ཆོས་ཅན། སྐད་ཅིག་མ་རྟག་པ་ཡིན་པ་ཁེགས་ཕྱིར། ཡ་ལ། ཡ། དེ་ཆོས་ཅན། སྐད་ཅིག་མ་རྟག་པ་ཡིན་པ་ཁེགས་ཕྱིར། སྐད་ཅིག་མ་རྟག་པ་ཡིན་པ་མ་ཁེགས། དེ་འདྲ་བ་དེ་ཆོས་ཅན། སྐད་ཅིག་མ་དང་མི་རྟག་པ་ཡིན་པ་གཉིས་མི་མཐུན་གྱི་འབྲེལ་བ་གྲུབ་པའི་སྒོ་ནས་སྐད་ཅིག་མ་ལ་མི་རྟག་པས་ཁྱབ་པ་མ་རྟོགས་པར་ཐལ། ཚད་མ་རྣམ་འགྲེལ་རེད་ད། སྐད་ཅིག་མ་དང་མི་རྟག་པ་གཉིས་མི་མཐུན་གྱི་འབྲེལ་བ་གྲུབ་པའི་སྒོ་ནས། ཡ། སྐད་ཅིག་མ་ལ་མི་རྟག་པས་ཁྱབ་པ་མ་རྟོགས་པར་ཐལ། འདུག་ན་འདུག་སྒྲ་རྟོགས་པའི་ཚད་མ་ཆོས་ཅན། སྒྲ་རྟོགས་པའི་ཚད་མ་ཆོས་ཅན། ཡ། སྒྲ་དང་ཉན་ཤེས་མི་མཐུན་གྱི་འབྲེལ་བ་གྲུབ་པའི་སྒོ་ནས་ཉན་ཤེས་ལ་སྒྲ་ཡིས་ཁྱབ་པ་མ་རྟོགས་པར་ཐལ། སྒྲ་རྟོགས་པའི་ཚད་མ་ཆོས་ཅན། སྒྲ་རྟོགས་པའི་ཚད་མ་དེ་ཆོས་ཅན། སྒྲ་དང་ཉན་ཤེས་མི་མཐུན་གྱི་འབྲེལ་བ་གྲུབ་པའི་སྒོ་ནས་ཉན་ཤེས་ལ་སྒྲ་ཡིས་མི་རྟག་པས་ཁྱབ། ཉན་ཤེས་ལ་སྒྲ་ཡིས་ཁྱབ་པ་མ་རྟོགས་པར་ཐལ། ཡ། ལ། ལ། མ་རྟོགས། མ་རྟོགས། སྒྲ་རྟོགས་ན། ཡ། ཉན་ཤེས་དང་སྒྲ་ཡི་མི་མཐུན་གྱི་འབྲེལ་བ་གྲུབ་པའི་སྒོ་ནས། ཡ། ཉན་ཤེས་ལ་མི་རྟག་པས་ཁྱབ་པ་རྟོགས་མི་དགོས་པར་ཐལ། ཉན་ཤེས་སྒྲ་མི་རྟག་པར་སྒྲུབ་པའི་རྟགས་ཡང་དག་མིན། རྟགས་ཡང་དག་མིན་ཅི་སྟེ་ཁ་ཤུགས། གང་ཟག་ལ་དེ་འདྲའི་རེད་མ་གཏོགས་ཡོད་མ་རེད། ད་གང་ཟག་ཡིན་ན་འགྲིག་ཡོད། གང་ཟག་ཡིན་ན་འགྲིག་ས། ཡ་ཡ་འགྲིག་འགྲིག་གང་ཟག་ཡིན་ན་འགྲིག་ས་རེད། གང་ཟག་ཡིན་ན་ལྷག་པར་དུ་འགྲིག་ས་རེད། གང་ཟག་དེ་ཁྱབ་པ་དང་། གང་ཟག་དེ་མི་རྟག་པ་རྟོགས་ན་ཁྱབ་པ་དེ་འགྲིག་ས་རེད། དགོངས་པ་ཞུ་ས་ནང་དེ་འདྲའི་འདྲ་ཞིག་ཡོད་རེད། དོན་རང་ཡིན་གྱི་མཐོང་བྱེད། དེ་ལ་བརྟེན་ནས་མེ་ཡོད་པ་ཁོ་རང་གིས་རྟོགས་པའི་རྗེས་དཔག་དེ་བློ་སྐྱེ་ཡོང་དུས་རྗེས་དཔག་མ་གཏོགས་འགྲོ་ས་ཡོད་མ་རེད། དེ་འདྲ་བའི་རྗེས་དཔག་དེ་སྐྱེ་བ་ལ། ཡ། ཚུལ་གསུམ་གྱི་ཐ་སྙད་ཤེས་པ་སྔོན་དུ་འགྲོ་མི་དགོས་ཕྱིར། ཚུལ་གསུམ་གྱི་ཐ་སྙད་མ་ཤེས་པ་ལ་ཚུལ་གསུམ་རྟོགས་པ་མེད་ཕྱིར། ཚུལ་གསུམ་གྱི་ཐ་སྙད་མ་ཤེས་པ་ཚུལ་གསུམ་རྟོགས་པ་མེད་པ་དང་བུམ་པའི་ཐ་སྙད་མ་ཤེས་པ་བུམ་པ་རྟོགས་པ་མེད་པ་གང་ཞིག་ཚུལ་གསུམ་ལ་རྟགས་ཀྱིས་དམིགས་པ་ཡིན་ཕྱིར་ཅེས་ཟེར། མི་ཚུལ་གསུམ་གྱི་སྐབས་སུ་ག་རེ་མི་ཚུལ་ཤེས་ཏེ། ཚུལ་གསུམ་གྱི་སྐབས་སུ་ན་ཡང་སྒྲ་རྟོགས་པའི་ཐ་སྙད་དུ་ན་ཨ་རི་ཁ་ན་ལ་མོ། འོ་ན་སྒྲ་མི་རྟག་པ་རྟོགས་ན་སྒྲ་རྟོགས་པའི་ཁྱབ་པ་ཐལ། འོ་ན་སྒྲ་གང་ཟག་གི་བདག་མེད་དུ་རྟོགས་ན་སྒྲ་རྟོགས་པའི་ཁྱབ་པ་ཐལ། འོ་ཡ། འོ་ན་སྒྲ་གང་ཟག་གི་བདག་མེད་དུ་རྟོགས་ན་སྒྲ་རྟོགས་པའི་ཁྱབ་པ་ཐལ། འོ་ན་སྒྲ་གང་ཟག་གི་བདག་མེད་བྱས་ཀྱང་། ཡང་བདག་མེད་ཅིག་རྟོགས་པའི་སྒྲ་དེ་བྱས་ཀྱང་། ཡང་བདག་མེད་བྱས་ཀྱང་རང་བཞིན་འཇོག་པའི་དུས་རང་གི་བཤད་པའང་ཤེས་ཡོད་པའི་ཕྱིར་དུ་ཡང་རྒྱུ་མཚན་འགྲོ་བ་མིན་པ་ཡིན་ནོ། བདག་མེད་ཞིག་བརྗོད་དེ་སྒྲ་ནི་ཅིའི་ཕྱིར། སྒྲ་གང་ཟག་གི་བདག་མེད་རྟོགས་པའི་ཞིག་བརྗོད། འོ། ཕྱི་མ་ཐར་སྒྲ་གང་ཟག་གི་བདག་མེད་དུ་རྟོགས་པའི་རྟོགས་པ་དེ་ཡང་སྒྲ་རྟོགས་པའི་ཕྱིར། ཡིན་པ་དང་མ་ཡིན་པའི་དགག་བྱ་ཚུལ་གྱི་མཚན་ཉིད་དང་ལྡན་པའི་ཕྱིར། གང་མ། དགག་བྱ་དགག་བྱ་དང་མཐོང་བའི་དྲི་བ་འདི། ཡིན་པ་དང་དགག་བྱ་དང་གང་ཟག་གི་བདག་ཏུ་དགག་བྱ་དེ། གང་ཟག་གི་མ་ཡིན་ཕྱིར། དེ་ཕྱིར་ཨ་ན་དེ་མ་སྦྱངས་མ་ཐག་པ་ཞིག་འཇོག་པའི་ལན་འདི་ཡིན་ནོ། ཡ། དགག་བྱ་དེ་དགག་བྱ་དེ། འོ་ན་དེ་མ་མཐོང་བར་ཐལ། མ་འཇུག་པར་ཡོད་ན་ཉེར་ལེན་ཕུང་པོ་བདག་མེད་ཅེས་བརྗོད་པའི་སྒྲ་དེ་ཉེར་ལེན་གྱི་ཕུང་པོ་ཡོད་པ། དེ་ལ་ཉེར་ལེན་གྱི་ཕུང་པོ་བདག་མེད་པར་རྟོགས་པའི་བློ་དེ་ཉེར་ལེན་གྱི་ཕུང་པོ་རྟོགས་པ། ཉེར་ལེན་གྱི་ཕུང་པོ་རྟོགས་པ། དོན་དག་ཐམས་ཅད་ཉེར་ལེན་གྱི་ཕུང་པོ་རྟོགས་པ་ཞིག་ལ། རྟགས་དགག་བྱ་ལ་བརྟེན་པའི་རྗེས་དཔག་གི་དགག་བྱ་ཉེ་བ་ནི་རྟགས་སུ་ནི་རྣམ་དབྱེ་མི་ཤེས་པ་ཡིན་སོ་ཟེར་ཏེ་ཁྱོད་རང་གི་རྟགས་སུ་ནི་རྣམ་དབྱེ་མི་ཤེས་པ་ཡིན་པ། ཡིན་པ་ན་དགག་བྱ་ལ་བརྟེན་པའི་རྗེས་དཔག་གི་དགག་བྱ་ཅམ་ཞིག་ལ་ད། དགག་བྱ་ལ་བརྟེན་པའི་རྗེས་དཔག་གི། དགག་བྱ་ལ་བརྟེན་པའི་རྗེས་དཔག་གི་དགག་བྱ་ཉེ་བ་ནི་རྟགས་གསུམ་གྱི་རྣམ་དབྱེ་མི་ཤེས་པའི་ལུགས་སོ་ཞེས་སོ། ཞེས་སོ། ཡིན་ན། ཅིག་ཅིག་ཅིག་ད་ད་གིན་ནི་ང་ད་ནི་དེ་རྟོགས་པ་ཆེན་པོ་ཡིན། མ་རྟོགས་པ་འདུ་བྱེད་འཛིན། མ་རྟོགས་པ་མ་རྟོགས་ན། མ་རྟོགས་པ། མ་རྟོགས་པ་འདུ་བྱེད། མ་བརྗོད་པ། མ་བརྗོད་པ། སྒྲ་མི་རྟག་པ་སོགས་ཉེར་ལེན་གྱི་ཕུང་པོ་བདག་མེད་ཅེས་བརྗོད་པའི་སྒྲ་དེ་ཉེར་ལེན་གྱི་ཕུང་པོ་མ་བརྗོད་པ་དང་། མ་བརྗོད་པ་ཅིའི་ཕྱིར། མ་བརྗོད་པ་དང་དེའི་ཕྱིར་མི་རྟོགས་པ་མེད་དུས་མ་རྟོགས་ཕྱིར། དགག་རྟགས་ལ་བརྟེན་ནས་སྦྱར་བ་ལ་བརྗོད་པ་དེ་གང་ཞིག་སྦྱར་བ་ཟེར་བ་དང་། དགག་རྟགས་ལ་བརྟེན་ནས་སྦྱར་བ་ལ་གང་ཞིག་བརྗོད་པ་ཡོད་པ་ལས་མ་བརྗོད་པ་ཡོད་པ་ལ་བརྟེན་ནས་རྗེས་དཔག་གིས་གང་ཞིག་སྦྱར། ཡ་ཤོག་ཤོག་ཡ། རྡུལ་ཕྲན་གཅིག་གི་རྡུལ་ལ་དམིགས་ན་རང་ཉིད་ཀྱི་སྦྱོར་བ་བསྟན་པ་ལ་དམིགས་མ་ཁྱབ་པ། ཤོག་ཨོ། སྣོད་བཅུད་འཇིག་རྟེན་ལ་དམིགས་པའི་བློ་དེ་ཆོས་ཅན། རང་ཉིད་ཀྱི་སྦྱོར་བ་བསྟན་པ་ལ་མ་དམིགས་པར་ཐལ། འོ་ཐ། ཡ། རང་ཉིད་ཀྱི་སྦྱོར་བ་བསྟན་པ་འདུ་ཤེས། རྡུལ་ཕྲན་གཅིག་གི་རྡུལ་ལ་དམིགས་ན་རང་ཉིད་ཀྱི་རྡུལ་ཕྲན་ལ་དམིགས་པས་མ་ཁྱབ། ཡ། སྣོད་བཅུད་འཇིག་རྟེན་ལ་དམིགས་པའི་བློ་ཆོས་ཅན་ཟེར་གྱི་མ་དམིགས་པར་ཐལ། ཆར་བ་ཆར་བ་ཆར་བ། འོ་ད་དེ་དེ་ཁས་ལེན་ཏན་ཏན་སོང་། ཡ། རྡུལ་ཕྲན་དུ་བྱས་པའི་གཟུགས་ལ་དམིགས་ན་རང་གི་དམིགས་ཡུལ་དུ་བྱས་པའི་རྡུལ་ཕྲན་ལ་དམིགས་པས་ཁྱབ་ཕྱིར། ཆར་བ། ཤར་བ་ཡིན་ཙང་རྡུལ་ཕྲན་དུ་བྱས་པའི་དངོས་པོ་ལ་ཆགས་ཏེ་ཆགས་པ་དེ་ཆོས་ཅན་ཁྱེད་ད་ནི་རྩ་བའི་ཁས་ལེན་དང་པོ་དེ་རེད་ད། རྡུལ་ཕྲན་ལ་ཆགས་ཏེ་རྡུལ་ཕྲན་དུ་བྱས་པའི་དངོས་པོ་ལ་ཆགས་ཏེ། འོ་ན་རྡུལ་ཕྲན་དུ་བྱས་པའི་སེམས་ལ་ཆགས་ཏེ། ཡ་ཆགས་པ་དེ་ཆོས་ཅན། ཡ་རང་གི་དམིགས་ཡུལ་དུ་བྱས་པའི་རྡུལ་ཕྲན་ལ་དམིགས་ཤིང་། ཨོ་དེ་ཆོས་ཅན་རང་གི་དམིགས་ཡུལ་དུ་བྱས་པའི་རྡུལ་ཕྲན་ལ་དམིགས་པ་དང་རྡུལ་ཕྲན་དུ་བྱས་པའི་གཟུགས་ལ་དམིགས་ཤིང་། རྒྱུ་ཆ་ཆུང་ལ་པ་གཉིས་ཡོད་ཅེས། རྒྱུ་ཆ་མང་པོ་དེ་ཆོས་ཅན། རྒྱུ་ཆ་མང་པོ་དེ་ཆོས་ཅན། རྣམ་སྨིན་གྱི་ད་ལྟ་གི་མགོ་དེ་གི། གོ་ས་ན་ཡོད། གོ་ས་ན་ཡོད་ཐ། གོ་ས་ན་ཡོད་ཐ། དེ་ཡོད་ས་ན་ཡོད་ཐ། དེ་ཡོད་ས་ན་ཡོད་མ་ཤོག་ཡོད་ས་ན་ཡོད་ས་ན་དེ་ཡོད་ས་ན་ཡོད་ན་དེ་ཡོད་ས་ན་ཡོད་ན་དེ་ནི་གོ་ས་ན་ཡོད་མ་ཆོག་འདི་ཅི་ཐམས་ཅད་འདི་གོ་ས་ན་ཡོད་ན་འདི་ཅི་ཐམས་ཅད། ཡོད་ས་ན་མེད་ན་དེ་གོ་ས་ན་མེད་ཅི། ཡོད་ས་ན་མེད་ན་དེ་གོ་ས་ན་མེད་ཅི། ཐམས་ཅད་གོ་ས་ལ་ཡོད་མེད་དེ་ངའི་ལུས་ཁོ་ཚོ་ཁོ་ཐག་དེ་ལ་བརྩི་དགོས་ཤིང་། ཨོ་ལེ། འདི་ཅི་ཐམས་ཅད་གོ་ས་ན་ཡོད་མེད་བརྩི་དགོས་ན་བརྩི་དགོས་ཡོད། འདི་གོ་ས་ན་ཡོད་ན་རོ། འདི་གོ་ས་ན་ཡོད་ན་བུམ་པ་དང་གོ་ས་ན་ཡོད་མ་ཆོག་ཐ། ཅི་ཤར། བུམ་པ་ཐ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 ་ཡིན་པ་དང་བུམ་པ་ཡོད་མེད་བརྩི་ས་དེ་བུམ་པ་ཁོ་རང་གི་གང་ཆགས་ས་གི་གཞི་ལ་བརྩི་དགོས་ཤིང་། ཅེས་གང་ཡོད་ཆགས་ས་གི་གཞི་ལ་བརྩི་དགོས་ཤིང་། གང་ཆགས་ས་གི་གཞི་ལ་བརྩི་དགོས་ཤིང་། དེ་ཡིན་ན་རྣམ་སྨིན་གྱི་ལུས་དེ་གོ་ས་ན་ཡོད་ན། རྣམ་སྨིན་གྱི་ལུས་དེ་གོ་ས་ན་ཡོད་ན་རྣམ་སྨིན་གྱི་ལུས་ལ་གོ་ས་ཅིག་ན་ཡོད། དེ་གོ་ས་ན་ཡོད། ཨོ་དེ་ལ་གོ་ས་ཅིག་ན་ཡོད། གང་ཆགས་ས་དེ་ན་ཡོད། གང་ཆགས་ས་ཡོད་ཆགས་ས་དེ་ན་ཡོད། གོ་ས་ན་ཡོད། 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 གོ་ས་ན་ཡོད་དེ། གང་ཆགས་ས་དེ་ན་ཡོད་པ་ལས། ད་ལྟ་སོ་དང་མ་ཆུ་ཆེན་བཙུགས་ལྟ་སོ་དང་། དངོས་གནས་དང་ཆུ་ཆེན་བཙུགས་ལྟ་སོ་དང་། ང་རུ་མ་ཡོད། ང་རུ་མ་ང་རུ་མ་ཧ་གོ་རྒྱུ་དཀོན་མཆོག་ངའི་གོ་ས་ངའི་འདོད་དེ་ང་ཡོད་ས་ལ་ཡོད་ན་ངའི་གོ་ས་ལ་ཡོད་ཆགས་སོང་། ངའི་དམག་མི་ཡོད་ས་དང་དམག་མི་ཡོད་ས་དང་རྗེས་ཕྱོགས་ཡོད་ས་གཉིས་གཅིག་རེད། ངའི་ལུས་ཀྱི་གོ་ས་འདི་རེད། གོ་ས་གཅིག་ན་ཡོད། ཡིན་ན་ཡང་དམག་མི་ཡོད་ས་ལ་ཡོད་ན་དམག་མི་གི་གོ་ས་ཡོད་ཟེར་གོ་ཡོད་ཟེར་གོ། གནའ་མི་ཡོད་ས་དེ་ན་ཡོད་ན་རེད་བ། གོ་ས་དེ་ལ་ཡོད་ན། གནའ་མི་ཡོད་ས་དེ་ན་ཡོད་ན། གནའ་མི་ཡོད་ས་ན་རྗེས་ཕྱོགས་མེད། ཡོད་ས་ཡོད་ས། གནའ་མི་གི་གོ་ས་ན་ཡོད་ན་ཡོད་ས་ན་རྗེས་ཕྱོགས་ཡོད་ཤེས་མ་ཆོག་ཆོག་རེད། གནའ་མི་གི་གཟུགས་ཅན་ཁོ་རང་གི་གང་ཆགས་སའི་ཡིག་ཆ་དེ་ན་ཡོད། ཡང་ག་ས། གནའ་མི་གོ་ས་ཞིག་ན་ཡོད་དེ་ཉིད་ཀྱི་གོ་ས་ན་ཡོད་མི་ཕྱིར་གང་ཆགས་ས་དེ་ན། དེ་ན་རྗེས་ཕྱོགས་ཀྱི་དེ་ཉིད་ན་ཡོད་ན། རྗེས་ཕྱོགས་ཀྱི་དེ་ཉིད་གོ་ས་ཞིག་ན་ཡོད་དེ་ཉིད་གོ་ས་ཞིག་ན་ཡོད་མི་ཕྱིར། རྗེས་ཕྱོགས་ཀྱི་ལུས་དེ། ཆགས་ས་དེ་ན། ཆགས་ས་དེ་ན། གང་ཆགས་ས་གི་ཆ་དེ། གང་ཆགས་ས་གི་ཆ་དེ། གང་ཆགས་ས་གི་ཆ་དེ་ན། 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 མ་ཆགས་ས་གི་ཡོད་ཡོད་མ་ཆགས་ས། གང་ཆགས་ས་གི་ཆ་དེ་ན། གནའ་མི་གི་ལུས་དེ་གང་མ་ཆགས་ས་གི་ཆ་ལ་ཡོད། མ་ཆགས་ས་ན་ཡོད། གོ་ས་ཐ་དད་ཡོད། གོ་ས་ཐ་དད་ཡོད། གོ་ས་ན་ཡོད་པ་མ་ཡིན་ན། གནའ་མི་གི་ལུས་དེ་གོ་ས་ན་ཡོད་པ་མ་ཡིན། གཞན་མ་ཡིན་པའི་ཕྱིར། གནའ་མི་གི་ལུས་སེམས་ན་ཡོད། གནའ་མི་གི་ལུས་སེམས་ན་ཡོད་རོ། གནའ་མི་གི་ལུས་ཀྱི་ད་ལྟ་གི་སེམས་ན་ཡོད་སོང་དེ་གི་སེམས་པ། གནའ་མི་གི་ལུས་སེམས་ན་ཡོད་དེ་སེམས་པ། གང་ཆགས་ས་དེ་མ་ཆགས་པ་དེ་ས་ན་ཡོད་ཕྱིར། ཡོད་ཕྱིར། དེ་གསུམ་ན་མ་ཕྱིན། དེ་ལྟར་ཡ་རྒན་ཁོ་ཚོ། ད་འཛིན་རྒྱུ་གཉིས་ཀ་ཡིན་པ། གཉིས་ཀ་ཡིན་པ། ཡ་ལ། དེ་ལྟར་མ་ཤོད་པའི་སྐབས་ཀྱི། དེ་ལྟར་མ་ཤོད་པའི་གནས་སྐབས་ལྷག་མ། གཉིས་ཀ་ཡིན་པ། ཨོ། ཡིན་པ། ཡོད་ད་དེ་དེ་མ་ཡིན་པའི་དགེ་བ་རྒྱུན་ལྡན་གྱི་ཆོས་ཉིད་སྐུ་ཆོས་བཞག་བཞག་ན་ད་ཕལ་ཆེར་ཡོད་མི་འགྲོ། ད་དགེ་བ་རྒྱུན་ལྡན་གྱི་དགེ་རྩ་ཆད་པ་ལ་སོགས་པ་དང་ཐོག་པ་དང་པོ་ལྟ་བུ་མ་ཡིན་པ། རྒྱུན་དུ་འབྲས་བུ་རིམ་པ་བཞིན་དུ་མ་འབྱུང་བསྡད་མཁན་གྱི་ནི་རྒྱུ་འབྲས་ཀྱི་རྒྱུ་ཡི་རིགས་དེ་ཚོ་འབྲས་བུ་འཛིན་པ་ཡོད་རེད། འབྱིན་པ་ཡོད་རེད། ད་འབྱིན་པ་དང་འཛིན་པ་གཉིས་མི་འགལ་ཟེར་གྱི་རེད་པ། དེ་ནས་ད་གཉིས་ཀ་མ་ཡིན་པ་དེ་ལ་འདུས་མ་བྱས་ལ་སོགས་པ་དེ་ཚོ་ནི་འབྲས་བུ་འཛིན་པ་དང་འབྲས་བུ་འབྱིན་པ་གང་ཡང་མ་རེད་ཟེར་དུ་བྱས། ད་མ་ཡིན་པ་ཐ་ད་ལྟ་འདིའི་སྐབས་སུ་འདུག་ཟེར་ནས་བཤད་པའི་གོང་ལ་བྱེ་བྲག་སྨྲ་བ་རང་གི་ལུགས་ལ་གཞི་བཞག་བྱས་ན། རེད་པ། བྱེ་བྲག་སྨྲ་བ་རང་གི་ལུགས་ལ་གཞི་བཞག་བྱས་པ་ཡིན་ན་སྤྱིར་ཁོ་རང་གི་རྒྱུ་འབྲས་ཀྱི་ཁྱད་པར་དེ་ག་འདྲ་ཅིག་བྱེད་ཀྱི་རེད། རྒྱུ་དང་འབྲས་བུ་ཟེར་ཡག་གི་ཁྱད་པར་དེ་ག་འདྲས་ཤེས་པ་རེད། རྒྱུ་དང་རྒྱུ་འབྲས་ལ་དུས་མཉམ་པའི་རྒྱུ་འབྲས་ཀྱི་ཁས་ལེན་དགོས་པར་ལྟ་དགོས། དུས་ལ་དུས་མཉམ་པའི་རྒྱུ་འབྲས་ཀྱི་ཁས་ལེན་ཡིན་དུས་གོང་ལ་རྒྱུ་དང་འབྲས་བུ་གཉིས་སོ་སོའི་དོན་དེ་ག་འདྲས་ཤེས་པ་རེད། རྒྱུ་དང་འབྲས་བུ་གི་དོན་དེ། ཡ་ལགས་སོ། ཕན་འདོགས་བྱེད་དུ་ཅི་ཟེར་ན་ཆོག་ཕན་འདོགས་བྱེད་འདོགས་བྱེད་ཞོག་ཏུ་ད་ཞོག་གི་རེད། ད་ཚོགས་གཙོ་དེ་དང་ད་ཅིག་ཆ་བཞག་ནས་པ་དང་སྦྱར་བཞག་ན་ཕན་འདོགས་བྱེད་འདོགས་བྱེད་དེ་ནས་ཡོང་ད་ཡོང་གི་རེད་ད། ཕན་འདོགས་བྱེད་འདོགས་བྱེད་ཟེར་ན་ ཡོང་ད་ཡོང་གི་རེད་ད། ད་ཅིག་དེ་དོན་དུ་མ་ཁོ་རང་གི་འདོད་པ་ཐུན་མོང་མ་ཡིན་པའི་འཇོག་སྟངས་དེ་ད་ཅིག་ཆགས་མ་ཆགས་མ་ཅིག་མ་གཏོགས་ད་ཕན་འདོགས་བྱེད་འདོགས་བྱེད་དེ་ནས་འདོགས་བྱེད་འདི་ཕན་འདོགས་བྱེད་འདོགས་བྱེད་ཟེར་ན། ཕན་འདོགས་བྱེད་འདོགས་བྱེད་ཟེར་ན་ཆ་བཞག་ན་དུས་ལ་སྦྱར་ཡོང་དུས་གོང་ལ་དུས་མཉམ་གྱི་ལས། འབྲས་བུ་དང་རྒྱུ་དང་འབྲས་བུ་གཉིས་དུས་མཉམ་གྱི་ཁས་ལེན་ཡོང་དུས་གོང་ལ་དེ་ལ་ཕན་འདོགས་བྱེད་འདོགས་བྱེད་ཟེར་ནས་ཡ་ཁྱད་པར་འགྲོ་ས་འགྲོ་ས་མ་རེད། དེ་འཇོག་ས་འགྲོ་ཟེར་བ་རེད། འགྲོ་གི་རེད། ག་འདྲས། འགྲོ་གི་རེད། འགྲོ་གི་རེད། དཔེར་ན། མཚུངས་ལྡན་གྱི་རྒྱུ་གྲོགས་གཙོ་སེམས། ཨ་ནི་མཚུངས་ལྡན་གྱི་གྲོགས་གཙོ་སེམས་ལྟ་བུ་དེ། རང་གི་ནི་དུས་མཉམ་དུ་དུས་མཉམ་པའི་མཚུངས་ལྡན་གྱི་འབྲས་བུ་དེ་ལ་ཕན་འདོགས་ཀྱི་ཡོད་རེད། ད་དེ་གི་ཕན་འདོགས་བྱེད་ཡིན་ཟེར་ལབ་དུས་གོང་ལ་ཕན་འདོགས་བྱེད་མ་ཡིན་པར་ཐལ། ཡ། སྐྱེད་བྱེད་མ་ཡིན་པའི་ཕྱིར། ད་མ་ཁྱབ་ཟེར་གི་མིན། སྐྱེད་བྱེད་ཡིན་ཟེར་གི། སྐྱེད་བྱེད། སྐྱེད་བྱེད་ད། སྐྱེད་བྱེད་རེད་ད། དེ་དེ་ལ་ཕན་འདོགས་བྱེད་ཡིན་ཟེར་ན་སྐྱེད་བྱེད་ཡིན་ཟེར་ན་ཁོ་ཅི་ཡ། དེ་ལ་ཡ་ཕན་འདོགས་པར་བྱེད་པ་དང་སྐྱེད་པར་བྱེད་པ་མ་ཡིན་པར་ཐལ། ཡ་ཁོ་རང་གཉིས་གྲུབ་པ་དུས་མཉམ། གནས་པ་དུས་མཉམ། འཇིག་པ་དུས་མཉམ་ཡིན་པའི་ཕྱིར། སྐྱེད་བྱེད་ཡིན་ཟེར་ན། དེ་གྲུབ་པ་དུས་མཉམ། དེ་འདྲ་ཞིག་གི་འཇིག་པ་དུས་མཉམ། གནས་པ་དུས་མཉམ། འཇིག་པ་དུས་མཉམ་ཡིན་པའི་ཕྱིར། དེ་ནི་ཁོ་གཅིག་གིས་གཅིག་ལ་ཕན་འདོགས་ས་གང་མི་འདུག་བ། ཕན་འདོགས་ས། ཡ་ཡ་ག་འདྲ་ཞིག་ཕན་འདོགས་རེད། མི་ཚེ་རྒྱལ་པོ་རྒྱལ་པོ་མི་ཚེ་བདེ་སྐྱིད་བཞིན། རྒྱལ་པོ་ར་ལོ་མི་ཚེ་རྒྱལ་པོ། འབངས་དེ་ལ་མ་ཆེ་བ་ཙམ་ན་རྒྱལ་པོ་བདེ་བར་བྱེད་ཅེས་ཡང་འདུག་ད་དེ་རོགས་པ་མ་བཞག་ན་ད་ཡོང་། དེ་འདྲ་ལབ་དུས་ཁོ་ལ་ཞེ་དྲག་མ་བ་ལ་ཞེ་དྲག་མི་ཚེ་རྒྱལ་པོ་བདེ་རྒྱལ་པོ་གི་རང་གི་འབངས་ལ་མ་འཚེ་བ་ཙམ་ལ། མ་འཚེ་བ་ཙམ་ལ་རྒྱལ་པོ་བདེ་བར་བྱེད། རྒྱལ་པོ་བདེ་བར་བྱེད་སོ་ཞེས་ཟེར་བ་ལྟ་བུ་དེ་འདྲ་ཡིན་ན་དེ་འདྲ་བའི་གི་ཨ་ནི་གཙོ་སེམས་དེ་གིས་རང་གི་མཚུངས་ལྡན་གྱི་ཨ་ནི་ཤེས་པ་དེ་ལ་ཡ་མི་གནོད་པ་ཙམ་ལ་རྒྱུ་བཏགས་པ་ཡིན་པར་ཐལ། མི་གནོད་པ་ཙམ་ལ་རྒྱུ་བཏགས། གང་ད་དེ་རེད། མི་གནོད་པ་ཙམ་ལ་རྒྱུ་བཏགས་པ་ཡིན་པར་ཐལ། ཨོ་རེད་བ། མི་གནོད་པ་ཙམ་ལ་རྒྱུ་བཏགས་པ་ཡིན་ན་ད་ཡིན་ན་ཡིན་ལ། མི་གནོད་པ་ཙམ་ལ་རྒྱུ་བཏགས་པ་མ་ཡིན་པར་ཐལ། ཡ་དེ་འདྲ་བ་འདི་ཡ་སྐྱེད་བྱེད་དངོས་ཡིན་པའི་ཕྱིར། ཨོ་ཚ། སྐྱེད་བྱེད་དངོས་ཡིན་པར་ཐལ། རྒྱུ་དངོས་ཡིན་པའི་ཕྱིར། ཡ་ཡིན་ན། ཨོ་ཚ། རྒྱུ་དང་རྒྱུ་དངོས་ཡིན་ཙང་ཕན་འདོགས་བྱེད་དངོས་ཡིན་པའི་ཕྱིར། ཨོ་ཚ། རྒྱུ་དངོས་ཡིན་པ་རྒྱུ་དངོས་ཡིན་པ་ཞེས་དང་ཞེས་སོགས། སྐྱེད་བྱེད་དངོས་ཡིན་པའི་ཕྱིར་ཟེར་ཡ་དེ་དངོས་ཡིན་རྒྱུ། སྐྱེད་བྱེད་དངོས་ཡིན་པའི་ཟེར་དེ་ངས་སྐྱེད་བྱེད་དངོས་གནས་ཡིན་པའི་ཕྱིར་ཟེར་བ་རེད་ཡ། ད་ཨ་ནི་སྐྱེད་བྱེད། སྐྱེད་བྱེད་དངོས་གནས་ཟེར་དུས་ད་དུང་སྔ་མ་དེ་ཕྱི་མ་སྐྱེ་ཚུལ་དེ་ལ་སྐྱེད་བྱེད། འོ་ན་སྐྱེད་བྱེད་ངོ་མ་དེ་ཡིན་པའི་ཕྱིར་ཡ། ད་གང་ཟེར། མ་རེད། སྐྱེད་བྱེད་དངོས་ཟེར་དུས་ད་དུང་གོང་མ་གི་རྒྱུ་འབྲས་ནང་བཞིན་རྒྱུ་འབྲས་དེ་ཕན་ཐོགས་དེ་བཞག་སྐྱེད་བྱེད་དང་པོ་བཤད་ན་དེ་མི་ཚེ་ཆ་ནས་ད་སྐྱེད་བྱེད་དེ་ད་བཞག་ང་ཚོ་རྒྱུན་དུ་ཞུགས་པའི་ཡན་ལག་རྟོགས་པ། ཕྱིར་འོང་གི་ཡན་ལག་རྟོགས་པ། ཕྱིར་མི་འོང་གི་ཡན་ལག་རྟོགས་པ། དགྲ་བཅོམ་པའི་ཡན་ལག་རྟོགས་པ་ཟེར་དུས། དགྲ་བཅོམ་པའི་ཡན་ལག་རྟོགས་པ་ཟེར་དུས་ཡན་ལག་ཐམས་ཅད་སྤངས། ཡན་ལག་12་པོ་ཐམས་ཅད་སྤངས་ཚར་དུས་འཁོར་བ་མ་སྤངས་ངེས་ཀྱི་མེད། འཁོར་བ་ཟེར་ཡ་དེ་ཡན་ལག་12་དེ། འཁོར་བ་རྒྱུ་འབྲས་ཟེར་དུས་ཡན་ལག་12། མིག་སོགས་ཀྱི་རྟེན་འབྲེལ་མ་སྤངས་པ་དང་། མིག་སོགས་ཀྱི་རྟེན་འབྲེལ་མ་སྤངས་པ་དང་། དེ་ལྟར་གྱི། མིག་སོགས་ཀྱི་རྟེན་འབྲེལ། མིག་སོགས་ཀྱི་རྟེན་འབྲེལ་མ་སྤངས་པར་ཐལ། ཡ་དེ་ཅི་ལ་མིག་སོགས་ཀྱི་རྟེན་འབྲེལ། འོ་ཚ། མིག་སོགས་ཀྱི་རྟེན་འབྲེལ་རྒྱུད་ལ་ཡོད་ན་མིག་སོགས་ཀྱི་རྟེན་འབྲེལ་མ་སྤངས་པས་མ་ཁྱབ། འོ་ཚ། དེ་དུས་གང་ལ་ཅི་ཞིག་མིག་སོགས་ཀྱི་རྟེན་འབྲེལ་མ་སྤངས། འོ་ཚ། ཡན་ལག་12་ཐམས་ཅད་མ་སྤངས། ད་ཡན་ལག་12་སྤངས་ཟེར་ན་ཡན་ལག་12་པོ་ཐམས་ཅད་དང་མདོ་རེད། དེ་ནས་ཕྱོགས་གཅིག་ལ་ཡོད་པ། རྒྱུན་དུ་ཞུགས་པའི་སྟོབས་སྤངས། ཕྱོགས་གཅིག་སྤངས། ཕྱིར་འོང་གི་སྟོབས་སྤངས། ཕྱིར་མི་འོང་གི་སྟོབས་སྤངས། དགྲ་བཅོམ་པའི་སྟོབས་སྤངས། ཡན་ལག་12་པོ་ཐམས། རང་ཉིད་འཇིག་པ་རང་ལས་ཆོས་ཅན་གྱི་འཇིག་རྟེན་གཞན་ལ་ལྟོས་ན། རང་ཚོ་ནི་འཇིག་རྟེན་མ་ཡིན་པའི་ཕྱིར། རང་ཉིད་འཇིག་པ་ཆོས་ཅན་གྱི་འཇིག་རྟེན་གཞན་ལ་ལྟོས་ན། རང་ཚོ་ནི་འཇིག་རྟེན་མ་ཡིན་པའི་ཕྱིར། ཕྱིར་དུ་ན་ཐ། ཟག་བཅས་ཉེ་བར་ལེན་པའི་ཕུང་པོ་སྐད་ཅིག་སྐད་ཅིག་གིས་འཇིག་པ་དེ་ཆོས་ཅན། དགྲ་བཅོམ་པའི་ཆོས་ཅན། ཡ་རང་ཉིད་འཇིག་པ་རང་ལས་ཆོས་ཅན་གྱི་འཇིག་རྟེན་གཞན་ལ་མ་ལྟོས་པར་ཐལ། དེ་བ་ཡིན་པ་དང་རང་གྲུབ་ཙམ་དུ་ཉིད་ཡིན་ཕྱིར། འོ་ཚ་ཞེས་བྱ་ལོ། ནས་དེ་མ་རེད་མ་རེད་ཅེས་བྱ་ལོ། འོ་ད་དེ་ནས་སྐད་ཅིག་སྐད་ཅིག་གིས་འཇིག་པ་དེ་ཆོས་ཅན། དེ་སྐད་ཅིག་དེ་རང་ཉིད་གྲུབ་ཙམ་ནས་སྐད་ཅིག་སྐད་ཅིག་གིས་འཇིག་མི་འཇིག་པའི་བདག་ཉིད་གནས། འོ་ཡ། སྐད་ཅིག་སྐད་ཅིག་མི་འཇིག་པའི་བདག་ཉིད་ཀྱི་ཉེ་ཚན། རང་ཉིད་ཁྱབ་དང་རྟག་པ་ཡིན་པར་ཐལ། རང་ཉིད་ཁྱབ་དང་སྐད་ཅིག་འཇིག་པའི་བདག་ཉིད་མ་ཡིན་པ་དེའི་ཕྱིར། ལྡོག་ཕྱོགས་སོ་ལྡོག་ཕྱོགས་ནས། མ་ཡིན་པ་དང་རང་ཉིད་རང་ཉིད་གཅིག་པ་རང་ཉིད་གཅིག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 ་མི་འཇིག་དེ་མི་འཇིག་པའི་བདག་ཉིད་ཡིན་དགོས་རེད། ཝ། སྐད་ཅིག་སྐད་ཅིག་གིས་འཇིག་པ་དེ་ཆོས་ཅན། སྐད་ཅིག་སྐད་ཅིག་གིས་འཇིག་པ་དེ་ཆོས་ཅན། ཡ། ད་ད་ད། སྐད་ཅིག་སྐད་ཅིག་གིས་འཇིག་པ་དེ་ཆོས་ཅན། རང་ཚོ་ཙམ་ནི་མ་ཡིན་པར་ཐལ། ཡ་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 ཡ། ཡ་འགྲོ། ཐལ་འགྲོ་འགྲོ་འགྲོ། ཡ་གལ་སྲིད་འདི་རི་པོ་ཐུག་གི་ཁྱོད། ཡ་རང་གྲོགས་བཏང་ནས། ཨེ་ས་ནག་ཡ་ཡོད་པའི་བདག་ཉིད་ཀྱི་གནས་ཆུང་། ཡ་ཡ་དེ་ཕྱི་ཉོག་ཅི་སྟེ་གཞན་མི་ཅོ་ཆད། ཡ་སྟོབས་ཀྱིས་བསྒྲུབ་བྱ་རྟོགས་པ་དེའི་ཚེ་ལ། ཡ་འོ་ལ་བུམ་པ་བུམ་པ་སྐྱེ་མེད་ལས་སྐྱེ་བར་འཛིན་པའི་འཛིན་པ་ཤེས་པ་མེད་པ་རྟོགས་པའི་ཕྱིར། མ་གྲུབ་ན། ད་ལུགས་འབྱུང་རིགས་པ་དང་པོ་དེ་གོ་ནས་ཟེར་བ། དང་པོ་ལས་དེ་ད་ལྟ་ཡོད་ཀི་ཡོད་ཀི་ལ་སྟོན་པ་སྐྱེ་མེད་དུ་སྐྱེ་བར་འཛིན་པའི་འཛིན་པ་འཛིན་པའི་ལོག་རྟོག་རྒྱུད་ལ་ཡོད་མཁན་གྱི་གང་ཟག་དེ། ཕྱི་རོལ་པ་མེད་པ་གང་ཟག་རྣམ་པ་མེད་པའི་ཕྱིར། ཡ་ཡ་ད་གོ་ཤིག་ད་གོ་ཤིག་བརྩེ་བ་སྙིང་རྗེ་ཆེན་པོ་རང་རྒྱུད་ལ་མངའ་བའི་གང་ཟག་ཡིན་པའི་ཕྱིར། འོ་ད་བསྒྲུབ་བྱ་ངེས་པའི་གང་ཟག་དེ་ཡིན་ལ། ཡ། ད་ལྟ་ག་རེ་ཟེར་དགོས་རེད་ཟེར་ན། འོ་སྟོན་པ་སྐྱེ་མེད་ལས་སྐྱེ་བ་མ་མཐོང་བའི་ཚེ་ལ་ད་ནི་གང་ཟག་དེ་ལ་ནང་པ་སངས་རྒྱས་པ་ཞིག་མ་ཡིན་ཕྱི་རོལ་པ་ཞིག་མ་ཡིན་པའི་ཕྱིར། ནང་པ་སངས་རྒྱས་པ་ཞིག་མིན་ཕྱི་རོལ་པ་ཞིག་མེད་པའི་ཕྱིར། དེ་འདྲའི་ལོག་རྟོག་མ་མཐོང་ངེས། འོ་ཡ། ལོག་རྟོག་མ་མཐོང་། ད་ལྟ་བསྒྲུབ་བྱ་ཆོས་ཡོང་གི་ག་རེ། ནང་པ་སངས་རྒྱས་པ་ཞིག་འོ་གོ་གི། ནང་པ་སངས་རྒྱས་པ་ཁྱོད་རང་ལྟ་བུ་ཞིག་མིན་ང་རང་ལྟ་བུ་ཞིག་མེད་པའི་ཕྱིར། ནང་པ་སངས་རྒྱས་པ་ངོ་མ་ཁྱོད་ལྟ་བུ་ནི་ཞིག་མེད། ནང་པ་སངས་རྒྱས་པ་ངོ་མ་ང་ལྟ་བུ་ཞིག་མེད་པའི་ཕྱིར། ད་ཡིན་ཚ་འདྲ་ཚ་གི་སེམས་ཡིན་ད། འོ་དེ་རེད་བ། ད་ལུགས་འབྱུང་གི་རིགས་པ་དང་པོ་དེ་དེ་རེད་བ། རྟོགས་མི་འདུག་ད་གཉིས་པ་དེ་རྒྱུད་ལ་ལྡན་པའི་གང་ཟག་ལ་ཡང་རྟོགས་མ་ཁྱིམ་ཤིང་། ད་མ་ཁྱིམ་བ་དེ་ཀུ་ཤུ་སོང་། ད་མ་ད་ངས་ཚ་ཡོད་ཚ་ཡོད། ད་མ་ངས་ཚ་ཡོད་ཚ་ཡོད། ངས་རིགས་ཀུ་ཤུ་སོང་། ཀུ་ཤུ་སོང་། རྩ་བའི་དམ་བཅའ་ད། ད་རྩ་བའི་དམ་བཅའ་རེད་ད། རྒན་རིན་པོ་ཆེ་ད་ཁྱེད་གཉིས་ཀྱི་རྩ་བའི་དམ་བཅའ། རྩ་བའི་དམ་བཅའ་ཤོར་ཚར་ད། ལུགས་འབྱུང་གི་རིགས་པ་དང་པོ་དང་གཉིས་པ་གསུམ་པ་བཞི་པ། བཞི་ཀ་གོ་ཚར་ནས། ད་ལྟ་སྟོན་པ་སྐྱེ་མེད་ལས་སྐྱེ་བར་འཛིན་པའི་འཛིན་པ་ཤེས་མེད་པ་རྟོགས་པའི་གང་ཟག་ཡོད་པའི་ཕྱིར། ཨོ་ཡ། ད་གང་མེད་གཉིས་པ་ཨེ་ཡོད། གཉིས་པ་ཨེ་ཡོད། ཡ་ད་བཞི་པ། ཡ་ད་ཡིན། གཉིས་པ་ལ་ཨེ་ཡོད། ཁོ་ཚོ་མི་ལོ་ལེན་ཆོག་དེ་ནས་ད་རིག་པ་འཁོར་གྱི་མེད་ནོ་ལམ་སང་། ཡིན་ཀོ་རྒན་ཀོ་ཁྱོད་རང་རེད་ད། ཡ་ད། ཨ་ནི། ཨོ་དེ་མེད་མེད་དེ། དེ་རེད། ད་ཡིན་སོང་ན་སྟོན་པ་སྐྱེ་མེད་ལས་སྐྱེ། སྐྱེ་མེད་སྟོན་པ་རྟོགས་ན། ཡ་སྟོན་པ་ཐ་མི་སྐྱེ་བ་རྟོགས་པའི་ཆ་དེ་ད་རེད་ད། ད་ཡིན། ད་སྟོན་པ་སྐྱེ་མེད་ལས་སྐྱེ་བར་འཛིན་པའི་ལོག་རྟོག་རྟོགས་ན། ཡ་སྟོན་པ་ཐ་མི་སྐྱེ་བ་རྟོགས་པའི་ཆ་དེ་རེད་ཁོ་ད་ན། ཨོ། ད་ཡོང་གི་རེད། ད་སྟོན་པ་སྐྱེ་མེད་ལས་སྐྱེ་བར་འཛིན་པའི་འཛིན་པ་ལོག་རྟོག་རྟོགས་ན། འཛིན་པ་ཤེས་མེད་པ་རྟོགས་ན། སྟོན་པ་ཐ་མི་སྐྱེ་བ་རྟོགས་པའི་ཆ་དེ། ད་དེ་ཡིན་ད། ད་སྟོན་པ་ཐ་མི་སྐྱེ་བ་རྟོགས་པའི་ཆ་དེ། ཡིན་ན། ངེས་རེད། བདག་ཅག་གི་སྟོན་པ་འདིས་བརྩེ་བ་སྙིང་རྗེ་ཆེན་པོ་ལས་འཁྲུངས་པ་རྟོགས་ན་དྲི་མེད་ལ་སྐྱེ་བ་རྟོགས་པའི་ཆ། ད་དེ་ཆ་གི་རེད་བ། བྱས་ཙང་ད་ལྟ་རྟགས་དང་པོ་དེ་གི་ཕྱོགས་ཆོས་གྲུབ་པ་འདི་དེ་ལ། ཨ་ནི་བདག་ཅག་གི་སྟོན་པ་དེ་འགྲོ་ལ་ཕན་བཞེད་པ་ཞེས་པའི་ཨ་ནི་བརྩེ་བ་སྙིང་རྗེ་ཆེན་པོ་ལས་འཁྲུངས་པ་དེ་རྟོགས། བཀོད་པ་མངོན་དུ། རང་དང་ཐུན་མོང་མ་ཡིན་པའི་རྒྱུད་གཅིག་ཏུ་གྱུར་པ་རེད་ད། རང་དང་ཐུན་མོང་མ་ཡིན་པའི་རྒྱུད་གཅིག་ཏུ་གྱུར་པའི་བྱང་སེམས་ཚོགས་ལམ་པ་ཡོད་པ་རྟོགས་པའི་ཕྱིར། འོ་དེ་ཡིན་དུས་རང་དང་མཚུངས་ལྡན་མ་ཡིན་པའི་རྒྱུད་གཅིག་ཏུ་གྱུར་པའི་བྱང་སེམས་ཚོགས་ལམ་པས་སྙིང་རྗེ་ཆེན་པོ་བསྒོམས་པ་ལ་བརྟེན་ནས་ཐོབ་པ་དེ་རྟོགས་པས། དེ་མ་ཟད་སྟོན་པ། དངོས་ཡོད་གནས་ཚུལ་གྱི་སྒང་དེ་ནང་ལ། འདུལ་བ་ལུང་ནང་ལ། འདུལ་བ་ལུང་ནང་འདུལ་བ་ལུང་ནང་ལ། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་སྲོག་ཆགས་དང་བཅས་པའི་ཆོས་ལ། སྲོག་ཆགས་དང་བཅས་པའི་ཆོས་ལ་ལོངས་སྤྱོད་པར་མི་བྱའོ། སྲོག་ཆགས་དང་བཅས་པའི་ཆོས་ལ་ལོངས་སྤྱོད་པར་མི་བྱའོ་ཟེར་ཏེ་དགྲ་བཅོམ་པ་མང་པོ། མི་གི་དགྲ་བཅོམ་པ་མང་པོ་དེ་མངོན་ཤེས་ཀྱི་སྟེང་ནས། མངོན་ཤེས་ཀྱི་སྟེང་ནས་སྲོག་ཆགས་ཡོད་པ་མཐོང་ཅིང་ཆུ་མ་འཐུང་ནས་ལུས་རེད་པ། ཡང་སངས་རྒྱས་བཅོམ་ལྡན་འདས་ལ་ཐ་མལ་པའི་མིག་གིས་མཐོང་ཚུལ་ལ། འདུལ་བའི་བཅས་པ་ལ་མངོན་ཤེས་ཀྱིས་དཔྱད་པ་མི་འཇུག་ཟེར་ད། འདུལ་བའི་བཅས་པ་མངོན་ཤེས་ཀྱིས་དཔྱད་པ་ལ་བརྟག་བྱས་ནས་བཅས་པ་འཛིན་ན་སྒྲུབ་ཐུབ་མ་རེད་ཟེར། དེ་རེད་དེ་རེད། ཐ་མལ་པའི། དེ་ཙང་ད་ཤེས་ངོ་དེ་བྱས་ནས་བཅས་པ་འཛིན། སངས་རྒྱས་བཅོམ་ལྡན་འདས་ཀྱིས་བཅས་པ་གཉིས་པ་དེ་མཛད་པ་རེད། རེད་རེད། ད་དེ་དུས་གོང་ལ་ལྟ་ཐུབ་ཀྱི་འདུག་བ་ཟེར་གོ། ད་དེ་ལྟ་ཐུབ་ཀྱང་རུང་མ་ཐུབ་ཀྱང་རུང་ཟེར་དོ། ཕྱོགས་སྔ་རྒྱང་འཕེན་པ་ལྟ་བུ་དེ་གི་ཆུ་དྭངས་ཤིང་བསིལ་བ་དེའི་ནང་ལ་རྫས་སྣ་མི་རིགས་པ་མང་པོ་ཅིག་ཡོད་པ་དེ་འགྲེལ་བཤད་རྒྱག་ཐུབ་མ་རེད། ད་དེ་མི་ཐུབ་པ་ཡིན་ན་སྒྲ་ཡི་རྡུལ་མེད་གསུངས་འདུག་བ་ལ། ངས་འདི་ད་སྔོན་མ་ནས་རྡུལ་གྱི་རྣམ་གཞག་དེ་ཤེས་པ་ལྟ་ཐུབ་ཀྱི་རེད་གསུང་གི་རེད། སྒྲའི་རྡུལ། སྒྲ་མེད་ཕྲ་རབ་རྡུལ་རྫས་བརྒྱད་ཟེར་མཛོད་ལས་སྒྲའི་རྡུལ་མེད་པ་གསུངས་འདུག་བ་ལ། མ་རེད་ད་མ་རེད་ད། སྒྲ་ཡི་རྡུལ་མེད་པའི་ཨ་ནི་ཡང་རྫས་རྡུལ་ཞིག་བཞག་ཡོད། གསུང་གི་འདུག་བ་ལ། མ་ད་སྒྲ་ཡི་རྡུལ་ཡོད་ན་དེ་དང་གཅིག་པ་དགུ་ཡིན་ཟེར། མ་རེད་མ་རེད་དེ་རེད་པ། དེ་ཡོད་རེད་ད། ང་ཚོ་དེ་སྒྲའི་གར་ས་སྐལ་མཉམ་གྱི་རྒྱུ་མེད་པ་དང་དེ་ལ་རིགས་འགྲེའི་རྒྱུ་མེད་པ་དེ་ཚོ་དམིགས་བསལ་གྱི་སྒྲ་དེ་གཟུགས་དམིགས་བསལ་བ་ཅིག་ལ་ངོས་འཛིན་དགོས་རེད་བ། རེད་དེ་སྐལ་མཉམ་གྱི་རྒྱུ་མེད་པ་རིགས་འགྲེའི་རྒྱུ་མེད་པ། དེ་ཡོད་ཙང་དེ་རིགས་འགྲེའི་རྒྱུ་མེད་པ་དེ་ཚོ་ཁོ་ཚོ། དེའི་རྡུལ་དེ་ད་ངོས་འཛིན་མ་ཤེས་པ་ཅིག་ལ་ཆགས་བསྡད་ཡོད་རེད། ཡིན་ད་ཡིན་གྱི་མ་རེད། དེས་ན་ད་ལྟ་སྒྲ་དེ་ལ་རྡུལ་གྱི་རྣམ་གྲངས་མང་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་རེད་ད། ང་ཚོས་མཛོད་ལ་བལྟས་ན། མཛོད་ལ་བལྟས་ན་རེད་བ། མཛོད་ལ་བལྟས་ན། མཛོད་ལ་བལྟས་ན་སྒྲ་མེད་ཕྲ་རབ་རྡུལ་རྫས་བརྒྱད་ཟེར་ནས་སྒྲ་མེད་པའི་རྡུལ་ཕྲ་རབ་རྡུལ་རྫས་བརྒྱད་ཟེར། ད་སྒྲ་ཡོད་པ་དེ་བྱས་ན་རྡུལ་དགུ། རྡུལ་དགུ་གསལ་པོ་བཞག་དེ་ཡིན་ན། གཟུགས་མཐའ་དག་གི་ནང་ནས་དམིགས་བསལ་གྱི་ད་སྒྲ་ལ་རིགས་འགྲེའི་རྒྱུ་མེད་པ་ཁས་ལེན་དགོས་རྒྱུ་མཚན་ག་རེ་རེད། ག་འདྲ་རིགས་འགྲེ་གི་ཅོ། ཨོ་ད་དེ་མང་པོ་བཤད་ཀྱི་ཡོད། ད་དངོས་གནས་དུས་ཚོད་ཚར་ས་མ་རེད་མ་རེད། མང་པོ་བཤད་ཀྱི་ཡོད། དངོས་གནས་དྲང་གནས་བཤད་ཡོད། ཁ་བརྡ་བཟང་ཤག་ཕེ་དེ་རེ་བཤད་ན་དེ་ཡང་། ཁྱེད་ཀྱི་ཐུག་པ་ཁར་སོང་སོང་ད་ས་ཆ་དེ་རེད་ད་ཐབས་ཤེས། ད་དེ་དངོས་གནས་དྲང་གནས་དངོས་གནས་དྲང་གནས་བཤད་ཡོད། སྐད་ཆ་བཤད་ན་རགས་པ་ནས་སྟབས་བདེ་མོ་ཟིག་སྐད་ཆ་བཤད་ན། དེ་རགས་པ་དཔེར་ན་ཀ་བཟོ་རེད། ཀ་བཟོ་ས་རེད་ཁོ་རང་མེད་འགྲོ། རྒན། དེ་ཀ་ཀ་ཀ་ཟེར་མི་འདུག་ང་ཚོ་འདུག་རྒྱུ་མཚན་གཅིག་ཏུ། སྒྲ་འདི་ག་ས་སྒྲ་དེ་གཟུགས་བརྒྱུད་ནས་འགྲོ། མ་གི་ཅོག་ཙེ་གི་གདོང་ལ་ཅིག་ཞུས་པ་ཡིན་ན། དེ་མ་ནང་བསྟན་སྒྲ་དེ་ཀ་ཟེར་སོ་སོའི་ནང་ངོ་ནས་རང་ཉིད་ཀ་ཟེར་འདུག་ཡ། ཀ་ཟེར་ལབ་དུས་མོ་སྒྲ་གྲངས་མ་ནང་དུ་ཀ་ཟེར་སྒྲ་ཞིག་གྲངས་འདུག་དེ་སྒྲ་ལ་ཅིག་ཤ་ལ་ཆུ་ལ་སོང་ནང་བ་སོང་ནང་བཞིན་ནས་དེ་གི་སྣ་སྒོ་བར་དུ་མདོར་བསྡུས་འདུག་ཚན་རིག་པས། དེ་དང་དེའི་སྒྲ་ལ་དེ་ཚོ་གང་ག་སྒྲ་རེད། དེའི་ཆ་ནས་ཁོ་རང་ནང་ཚན་མ་རེད། ཀ་ཟེར་ཡ་ཅིག་ཡོད་རེད་བ། མ་རེད། ཁྱེད་ཀྱི་འདི་ནས་སྒྲ་གྲགས་རོགས། སྒྲ་དེ་གི་རྡུལ་དེ་ཚོ་གཅིག་གིས་གཅིག་ལ་འབུད་རྒྱག་རྒྱག་ནས། ཨོ་རེད། རྡུལ་དེ་ཚོ་བརྡབས་ནས། རེད། རྡུལ་གཅིག་གིས་གཅིག་ལ་འབུད་རྒྱག་རྒྱག་ནས་ཕར་ཕར་ཕར་འགྲོ་དུས་གོང་ལ། རེད། ཁོ་རང་འབུད་རྒྱག་ག་ཚོད་བརྒྱབ་པ་དེ་ཚོད་ཀྱི་རེད་རེད་ནས་ཁོ་མར་ཤི་འགྲོ་གི་རེད། ད་དེ་ཡིན་པ་སོང་ཙང་སྒྲ་ཟེར་ཡས་དེ་རྡུལ་གཅིག་གིས་གཅིག་ལ་འབུད་རྒྱག་རྒྱག་པའི་སྒྲ་ཅིག་མ་གཏོགས། ཁོ་རང་གི་རྒྱུན་དེ་ཧྲང་ཧྲང་བོ་བྱེད་འདུག་ཁོ་ཚོ་རྒྱུན་དེ་ཕར་ཧྲང་ཧྲང་བོ་བྱེད་འདུག་གི་མ་རེད། ད་ཁོ་འབུད་རྒྱག་རྒྱག་མཁན་གྱི་རྡུལ་དེ་ཚོ་སྒྲ་མ་རེད་བ། སྒྲ་མ་རེད། འབུད་རྒྱག་རྒྱག་མཁན་གྱི་རྡུལ་དེ་ཚོ་སྒྲ་མ་རེད། དེའི་སྟེང་ནས་སྒྲ་ཡོང་གི་རེད། བྱས་ཙང་འབུད་རྒྱག་རྒྱག་མཁན་གྱི་རྡུལ་དེ་ཚོ་གཅིག་གཅིག་སྒྲ་ཡིན། བྱས་ཙང་ད་འབུད་རྒྱག་གཅིག་གིས་གཅིག་ལ་རྒྱབ་ན་རྡུལ་དེ་ཚོ་མ་གཞི་སྒྲ་ཁོ་རང་ལ་རྡུལ་ཟེར་ད་ཆགས་མ་སོང་། དཔེར་ན་སྒྲ་ཁོ་རང་ལ་རྡུལ་ཡོད་རེད། གློག་དེ་གློག་སྐུད་ནང་ནས། མ་རེད་ཟེར་ན་གློག་སྐུད་ནང་ནས། གློག་སྐུད་ཁོ་རང་གློག་མ་རེད་བ། གློག་སྐུད་གློག་མ་རེད་བ། ཨོ་དེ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 ། གློག་སྐུད་ལ་འོད་འགྲོ་གི་རེད། དེ་དཔེ་ཡིན་ནོ། ད་སྒྲ་དཔེ་ཡིན་ནོ། སྒྲ་གྲགས་པ་ལ་བརྟེན་ནས་རྡུལ་ལ་དེ་ཐོབ་འདུག་བ། དེ་ཁོ་རང་རྡུལ་ལ་དེ་ལ་བརྟེན་ནས་སྒྲ་འགྲོ་གི་ཡོད་རེད་བ། རྡུལ་ལ་དེ་ལ་བརྟེན་ནས་སྒྲ་དེ་བརྒྱུད་ནས་འགྲོ་གི་རེད། ད་རྡུལ་ལ་དེ་ལ་བརྟེན་ནས་སྒྲ་དེ་འགྲོ་གི་ཡོད་ཚུལ་དེ་སྒྲ་དེ་ད་གིན་ཐོག་མ་སྨྲ་བ་པོ་གྲགས་ཡོང་ཡ་སྒྲ་དེ་རེད་བ། ཁོ་ན་བརྒྱུད་འགྲོ་གི་མ་རེད། མ་རེད་ད་དེ། ཆོད་ནས་འགྲོ་གི་རེད། དེ་མ་སོང་ན་དེ་འདྲའི་རྡུལ་ལ་དེ་རྡུལ་ལ་དེ་ལ་བརྟེན་ནས་ཡོང་ཡ་གི་སྒྲ་དེ་ག་རེ་རེད། ད་དང་པོ་ངས་ང་ཨ་ལས་ངས་སྐད་ཆ་ཅིག་ལབ་པ་ཡིན་ན་སྒྲ་ཅིག་གྲགས་ཡ་ཡོད་རེད་བ། ཕ་རོལ་རྣ་བའི་ནང་ལ། རེད། དེའི་སྒྲ་དེ་ངའི་ལྕེ་ཡི་སྒང་ནས་རྡུལ་ཅིག་ཐོན་པ་རེད་བ། ཕ་རོལ་ལ་བསྡད་པའི་རྡུལ་ཅིག་ངའི་ནུས་པ་གཞན་ཞིག་གིས་གཅིག་གཅིག་ལ་འགོས་ནས་འགྲོ་གི་ཡོད་རེད་བ། ངའི་ལྕེའི་སྒོ་ནས་ཐོན་སོང་། ཡང་ན་དེའི་རྡུལ་དེ་གང་ཡོད་རེད། ཏག་ཏག་ངའི་ལྕེའི་སྒོ་ནས་སྒྲ་དེ་ཐོན་སོང་། སྒྲ་དེ་གིས་ག་རེ་བྱས་པ་རེད་ཟེར་ན་བར་དུ་རྡུལ་དེ་ཚོ་ལ་གཅིག་གིས་གཅིག་ལ་བརྡབས་ནས་རྡུལ་དེ་བརྒྱུད་ནས་བརྒྱུད་སོང་། སྒྲ་དེ་གིས་ཟེར་གི་དང་པོ་ རྡུལ་དེ་བརྒྱུད་ནས་འགྲོ། རྡུལ་དེ་བརྒྱུད་ནས་སྒྲ་འགྲོ་གི་ཡོད། འོ་སྒྲ་དེ་ཁོ་རང་དེ་དེ་འགྲོ་མ་དེ་འགྲོ། འོ་སྒྲ་དེ་ཁོ་རང་དེ་ཆོས་ཅན། དཔེར་ན་ཨུ་རེ་རེད། ད་དེ་གཅིག་གིས་གཅིག་འགོས་སོང་ཟེར་གི་འདུག་གི། ང་ཚོ་གཞུང་ནང་པའི་གཞུང་ནང་ལ་རེད་བ། འགོས་མཁན་གྱི་སྒྲ་དེ་ད་ང་ལ་ཡོད་རེད་བ། རྗེས་སུ་དང་པོ་ཕུ་ནས་ཡོང་རེད། དཔེར་ན་ཁང་པ་ཁང་ས་མཐོན་པོ་མང་པོ་ཅིག་འདི་འདྲ་ཡོད་ཁ་ཆེ། འདི་ཁང་ས་དེ་ཞུ་འོང་དུས་འདི་ལ་རྒྱག་འོང་དུས་འདི་ཁང་ས་འདི་ཕར་འགྲོ་འོང་མ་རེད། ཁུར་འདི་འགྲོ་འདི་འགྲོ་འདི་ནང་བཞིན་བརྡབ་སྟངས། ཕྲ་མོ་ཆོས་ཅན། ཁྱོད་ལྟོས་ན་ཁྱོད་ནི་ཕྲ་མོ་ཞེས་པའི་ཐ་སྙད་ཐོག་བཀོད་དེ། འོ་ན་སྟོང་ཉིད་ཆོས་མ་རྟོགས་པས་མ་ཁྱབ། ད་སྟོང་ཉིད་ལ་ཁྱབ་ན་ད་དེ་ནམ་རྒྱུན་གྱི་ཞིབ་ཕྲ་ཤེས་ས་རེད་མ་རེད་འགྲིག་གི་འདུག་རོ། འོ་ན་བདག་མེད་ཕྲ་མོ་ཞེས་པའི་ཐ་སྙད་མ་རྟོགས་ན་བདག་མེད་ཕྲ་མོ་མ་རྟོགས་ཁྱབ་ཤེས། རོ་སྟེ། ཞེན་ཡུལ་མེད་པ་ཞེས་པའི་ཐ་སྙད་མ་རྟོགས་ན་ཞེན་ཡུལ་མེད་པ་མ་རྟོགས་ཁྱབ་ཤེས། མ་ཁྱབ། མ་ཁྱབ་ན་བདག་མེད་ཕྲ་མོ་ལ་གོ། གོ་བ་ཐ། དཔེར་ན་ཨ་མ་པའི་ལུས་ཤོར་ན། མེད་མེད་སྟབས་བདེ་བཞག་ནས་གོ་བ་སྐབས་འདི་ལོས། ཡ་བདག་པོ་ངོ་བོ་ཐ་དད། བདག་པོ་ངོ་བོ་ཐ་དད་དང་ངོ་བོ་གཅིག་ཏུ་འཛིན་པ་ཡིན་ར། མར་བདག་མེད་ཕྲ་མོ་ཆོས་ཅན་ཡིན་ད། བདག་མེད་ཕྲ་མོ་ཆོས་ཅན། ཁྱོད་རྟོགས་ན་ཁྱོད་ཞེས་པའི་ཐ་སྙད་ཐོབ་དགོས་ཏེ། ཁྱོད་མཚོན་བྱ་ཡིན་པའི་ཕྱིར། ཨ་ཁ་ས། བདག་མེད་ཕྲ་མོ་མཚོན་བྱ་མ་རེད་པ་ཅི་སྟེ་རེད། ཡ་བདག་མེད་ཕྲ་མོ་མཚོན་བྱ། ཡིན་པ། བདག་མེད་ཕྲ་མོ་མཚོན་བདག་མེད་ཕྲ་མོ་ཡིན་པ། འོ་ན་རི་བོང་རྭ་ཆོས་ཅན། བདག་མེད་ཕྲ་མོ་ཡིན་པ། ཡིན་པ་ན་ཁ་ས་བདག་མེད་ཕྲ་མོ་ཡིན་པའི་ཕྱིར། བདག་མེད་ཡིན་ན་བདག་མེད་ཕྲ་མོ་ཡིན་པའི་ཕྱིར། འོ་གང་ཟག་བདག་མེད་ཕྲ་མོའི་མཚན་ཉིད་གོ། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་དུ་མ་གྲུབ་པ་ཕྲ་མོ་ཞིག་ཡ་ཡ་ཡིན་པར་ཐལ། ཡིན་ན་ཡ། ག་ཚད་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད། ཡ་བདག་མེད་ཕྲ་མོ་རྟོགས་ན་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱི་ཡ་རྫས་ཡོད་དུ་མ་གྲུབ་པ་ཕྲ་མོ་ཟེར། ག་རེ་ཟེར་ན་ཐུབ་ཚོད་བྱེད་དང་སློབ་པའི་དབང་དུ་བྱས་ནས་ཐུབ་ཚོད་གཉིས། ད་མི་སློབ་པའི་དབང་དུ་བྱས་ན། འོ་ལགས་སོ། དེ་ནས་ག་རེ་ཟེར་ན། རྟོག་པའི་སྐལ་བ་ཅན་མི་གཡོ་བར་འཁོར་བར་བྱེད་པའི་བར་ཆད་མེད། ད་བར་ཆད་མེད་ལམ་ལ། འོ་ལགས་སོ། ཡ་ཤེས་པ་བདུན་ཐོབ་སྟེ་བརྒྱད་ཐོབ། ད་རུང་གསལ་བཤད་ཡོད་མ་རེད། ད་རུང་གསལ་བཤད་ཡོད་མ་རེད། ཆོས་ཅན་རྗེས་ཤེས་དོན་གྱི་ཤེས་པ་ཤེས་བྱེད། ཡ་ཡིན་ད་ད་ཐག་བཅད་ཡིན་མ་རེད། བདུན་ཐོབ་སྟེ་བརྒྱད་ཐོབ། མི་གཡོ་བ་རེད་ད་མི་གཡོ་བ། རྟོག་པའི་སྐལ་བ་ཅན་སྒྲ་སྦྱོར་ན་རྟོག་པའི་སྐལ་བ་ཅན་འཁོར་བར་བྱེད་པའི་ཡ་བར་ཆད་མེད་ལམ་ལ། ཡང་ཤེས་པ་བརྒྱད་ཐོབ་སོང་བ་ཡིན་པའི་ཕྱིར། འོ་བར་ཆད་མེད་པ་ཤེས་པ་བརྒྱད། རྣམ་གྲོལ་ལམ་ བརྒྱད་ཐོབ་སོང་བ་ག་རེ་ཟེར་ན་འདུག་ཨ་ནི་འོ་ལགས་སོ་ཟད་ཤེས་མ་གཏོགས་པ་ཟེར། འོ་ལགས་ཤེས་པ་བརྒྱད་ཐོབ་སོང་བ་ཡིན་པའི་ཕྱིར། དེ་དེ་ནི་འདུག་དེ་ནི་མི་སློབ་པའི་དབང་དུ་བྱས་པའོ་ཟེར། ད་དེ་ཡིན་ན་རེད་ད་ཡ་ད་དེ་འདྲའི་ཆོག་འོ་ལགས་སོ་འོ་ཟེར་ཡ། རྟོག་པའི་སྐལ་བ་ཅན་ཟེར་མི་སློབ་པའི་དབང་དུ་བྱས་ན་རྟོག་པའི་སྐལ་བ་ཅན་དེ་ཉིད་རེད་བ། དབང་པོ་འཕོ་འོང་དུས་ག་ལ་ད། ཟད་ཤེས་མ་ཐོབ་པ་བརྒྱད་ཐོབ་ར། ད་དེ་ཡིན་ད། ད་ཟད་ཤེས་མ་ཐོབ་པ་བརྒྱད་ཐོབ་ན་དེ་འདྲའི་གི་བར་ཆད་མེད་ལམ་རེད་ད་ར། ཡ་རྣམ་གྲོལ་གྱི་ལམ་ལ་ད་དགུ་ཐོབ་ར། དེ་འདྲའི་བར་ཆད་མེད་ལམ་དེ་ལ་འོ་ལགས་སོ། ཡ་ཟད་ཤེས་དང་། ཨ་ནི་ཡ་སེམས་ཤེས་མ་ཐོབ་པ་བརྒྱད་ཐོབ་ཐལ། ཐོབ་རེད་ད། ཐོབ་རེད་ཐོབ་རེད་ཀྱི། ཐོབ་ཐོབ་ཐོབ། ཡ་འོ་ལགས་སོ་ཟེར། དབང་པོ་འཕོ་བར་བྱེད་པའི་བར་ཆད་མེད་ལམ་གྱི་སྐབས་སུ་ཟེར། ཡ་ཆགས་བཅས་ཀྱི་ཤེས་པ་ཐོབ་ཐལ། ཀུན་རྫོབ་ཤེས་པ། ཐོབ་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 ན་དབང་པོ་འཕོ་བར་བྱེད་པའི་ཟེར་ད་ཡིན་ད། ཡ་དབང་པོ་འཕོ་བྱེད་ཀྱི་ལམ་དེ་ལ་ཟེར། ཡ་ཀུན་རྫོབ་ཤེས་ཟག་བཅས་ཀྱི་ཤེས་པ་ཡོད་ཐལ། འཕོ་བྱེད་དེ་ལ་ཡོད། འཕོ་བྱེད་ལ། ཅིའི་ཕྱིར། དེ་ནི་ཀུན་རྫོབ་ཤེས་པ་ད་ལྟ་བ་ཐོབ་པ་ཡོད་རེད་ཟེར། ཀུན་རྫོབ་ཤེས་པ་ཐོབ་པ་ཡོད་མ་རེད། དེ་དུས་སུ་ཡོད་མ་རེད་ཐོབ། ད་ཁོ་མ་འོངས་པ་ཅིག་ཅིག་ཅིག་དེ་རེད་དེ་རེད། དེ་རེད། དེ་ཡིན་ན་དེ་ཡིན་ན་ཡང་བར་ཆད་མེད་ལམ་གྱི་སྐབས་སེམས་ཤེས་ཐོབ། ཅི་ཕྱིར། མ་ཐོབ་དེ་བར་ཆད་མེད་ལམ་ལ་སེམས་ཤེས་ཐོབ། སེམས་ཤེས་རྣམ་གྲོལ་ལ་ཆགས་པའི་ཐོབ་པ་ལྟར། ཡང་ཟག་བཅས་ཀུན་རྫོབ་ཤེས་པ་མ་ཐོབ་ཐལ། འཕོ་བྱེད་ཀྱི་ལམ་ལ་མ་ཐོབ་པར་འདོད། ཡོད་ན་ཡོད་མ་རེད། འཕོ་བྱེད་ཀྱི་ལམ་ལ་མེད་པར་འདོད། ཐོབ་ནས་ཞེས་གསུངས་པའི་དེ་ངས་ལོག་ཐོབ་ཐུབ་ཀྱི་ཡོད། ཡང་ཀུན་གཞི་གཉིས་པོ་དབྱེར་མེད་ཀྱི་དགོངས་པ་ཡིན་པའི་ཕྱིར། ལའོ། ཡིན་པ་དང་དེ་ཉིད་རྒྱུ་མཚན་མེད་མཛོད་གནས་དྲུག་པ་ལས། ཡ། རེད། མི་གཡོ་རྣམ་གྲོལ་བར་ཆད་མེད། ལམ་དགུ་ཤིན་ཏུ་བརྟན་ཕྱིར་རོ། དེ་ནས་ག་རེ་མཐོང་བས་ཐོབ་ལ་རེ་རེའོ། ཟག་མེད། ཞེས་གསུངས་པས་ཞེས་ག་ལ། དེ་ལྟར་ཚ་དབང་པོ་འཕོ་བྱེད་ཀྱི་ལམ་དེ་ལ་ཡང་ཟག་མེད་མི་ཆགས་ཐལ། དེ་ནི་ཀུན་རྫོབ་ཤེས་པ་མ་ཐོབ་པར་ཐལ། དེ་མཚན་གཞི་དང་། མ་ཚིག་འགྲེལ་རྒྱག་ཡོང་དུས་དང་པོ་ཚོགས་ལམ་གྱི་གནས་སྐབས་སུ་གྲོལ་ཅིང་ཟེར་ཡ་དེ་མཚན་གཞི། མཚན་གཞི་ག་འདྲ་ཞིག་རེད། མཚན་གཞི་རེད་རེད། དབང་པོ་རྣོན་པོ་ལ། དབང་པོ་རྣོན་པོ་ལ་ཅི་གང་གིས་གྲོལ་ཟེར་ན། རྟགས་ལ་བརྟེན་ནས་དང་པོར་ཚོགས་ལམ་གྱི་གནས་སྐབས་སུ་གྲོལ་བ་མ་ཡིན་པར་ཐལ། མ་ཡིན་པར་ཐལ། དང་པོ་ལམ་མ་ཞུགས་ཀྱི་གནས་སྐབས་སུ་གྲོལ་བའི་ཕྱིར། གྲོལ་བའི་ཕྱིར། མ་ཡིན། ལམ་པ་ཞུགས་པའི་གནས་སྐབས་སུ་དང་པོར་གྲུབ་པ་མ་ཡིན་པར་ཐལ། ཚོགས་ལམ་གནས་པའི་གནས་སྐབས་སུ་དང་པོར་གྲུབ་པ་ཡིན་པའི་ཕྱིར། མ་རེད་མ་རེད། དེ་རྩ་བ་ཉིད་ནས་འདྲ་མ་རེད། རྩ་བ་ཉིད་ནས་འདྲ་མ་རེད། ད་ལྟ་མ་རེད། ད་ལྟ་ངོ་བོ་གསུང་གི་ཡོད། ད་མ་རེད་མ་རེད། ད་དེ་ཨ་ནི་རྟག་དང་རྟགས་བྱས་པ་རྟག་དང་རྟག་པའོ་ཟེར་གཅིག་པ་གཅིག་རྐྱང་། དེ་ནི་ཆེད་དུ་བྱས་པའི་འདོད་རྒྱལ་དེ་ལ། ལམ་པ་ཞུགས་པའི་གནས་སྐབས་སུ་སྟོང་པ་ཉིད་རྟོགས་པའི་ཕྱིར། ལམ་པ་ཞུགས་པའི་གནས་སྐབས་སུ་སྟོང་པ་ཉིད་རྟོགས་པའི་ཕྱིར། ཚོགས་ལམ་གནས་སྐབས་སུ་རྒྱུ་ལམ་གནས་སུ་བདེན་མེད་དུ་རྟོགས་པའི་ཕྱིར་ཁྱབ་པ་མ་བྱུང་། ངས་ག་རེ་བ་ལ་ད་ཁོ་དེ་མ་རེད། སྟོང་ཉིད་རྟོགས་པའི་ཕྱིར་བདེན་མེད་དུ་རྟོགས་པའི་ཕྱིར་ཁྱབ་པ་ཡོད། རྒྱུ་ལམ་གནས་སུ་བདེན་མེད་དུ་རྟོགས་པའི་ཕྱིར་ཁྱབ་པ་ཡོད། ཡ། འོ་ལགས་སོ། དངོས་བསྟན་སྟོང་ཉིད་ཀྱི་རིམ་པ་དེ་ངེས་པར་དུ་རྒྱན་དངོས་སྟོབས་རྒྱན་ལ་བརྟེན་ནས་རྟོགས་པ་མ་ཡིན་པར་ཐལ། ད་ས་རྒྱན་ཆེད་དུ་བྱས་པ། མངོན་པར་རྟོགས་པ་རྒྱན། བསྟན་བཅོས་མངོན་རྟོགས་རྒྱན་ལ་བརྟེན། བསྟན་བཅོས་མངོན་རྟོགས་རྒྱན་གྱི་བརྗོད་བྱའི་གི་གཙོ་བོ། ཡ། མངོན་པར་རྟོགས་པ་རྒྱན་དེ། ཐལ་འགྱུར་བའི་གང་ཟག་དེ་ཚད་མས་གྲུབ་པར་བྱེད་པ་ལ། བསྟན་བཅོས་མངོན་རྟོགས་རྒྱན་ལ་བརྟེན་ནས་རྟོགས་པ་མ་ཡིན་པར་ཐལ། མ་ཡིན་པར་ཐལ། མངོན་རྟོགས་རྒྱན་གྱི་ཆེད་དུ་བྱས་པའི་གདུལ་བྱ་དེ་ཆོས་ཅན་ལབ་དུས་འདྲ་གི། ད་དོན་དམ་རྟོགས་པ་ཆོས་ཅན་རྟོགས་དུས་མ་རེད། ད་མངོན་རྟོགས་རྒྱན་གྱི་ཆེད་དུ་བྱས་པའི་གདུལ་བྱ་དེ་ཆོས་ཅན་ཞིག་མངོན་རྟོགས་རྒྱན་གྱི་ཆེད་དུ་བྱས་པའི་གདུལ་བྱ་དེ། ཡང་དངོས་བསྟན་སྟོང་ཉིད་ཀྱི་རིམ་པ་རྟོགས་པ་དེ། བསྟན་བཅོས་མངོན་རྟོགས་རྒྱན་ལ་བརྟེན་ནས་རྟོགས་པ་མ་ཡིན་པར་ཐལ། མ་ཡིན་ན་སྦས་དོན་མངོན་རྟོགས་རྒྱན་གྱི་རིམ་པ་རྟོགས་པ་ལ་ཐལ། མི་རྟོགས་པ་ལ་མི་རྟོགས། རྒྱུ་མཚན་ཁྱོད་ཀྱི་ཕྱོགས་ལ་ཤེས་བྱའི་ཚོགས་བརྒྱད་ཀྱི་ཆོས་སྐུ་རྟོགས་པ་ལ་བསྟན་བཅོས་མངོན་རྟོགས་རྒྱན་ལ་བརྟེན་ནས་རྟོགས་པ་ཁྱེད་ཚོ་ཤེས་རིག་མ་ལ་ར། གཞན་གྱིས་དེ་ཉན་མི་ཤེས། ངས་རང་གིས་དེ་སྐད་དགོས་ཀྱི་རེད། དཔེར་ན། ཁྱེད་རང་ཟེར་ཡ། དགོངས་གཞི་གི་རིགས་པ་ཐུན་མོང་བ་རེད། རང་མཚན་རྟོགས་པའི་ཤེས་བཞིན་རང་གི་མཚན་ཉིད་ཀྱིས་གྲུབ་པས་སྟོང་པ། ཅི་གསུངས་ཤེས་པ་ཟེར་ཏེ། ལི་ཡོང་གི་དམྱལ་བ་ལི་ཡོང་ལིས་ཀྱང་མ་ག་དམྱལ་བ་ཚོར་བ་ལ་སྤོབས་པའི་ལི་ཡོང་གི་དམྱལ་བ་ལ་དམྱལ་བ་དེ་དམྱལ་བ་ཡག་པོ་མ་ཡིན་པ་ཅི་ཆ་ལི་ཏོ་དེ་ས་པའི་ཏོ་ཆ་དམྱལ་བ་ས་ཏོ་ཡིན་ན་དེ་ཡོད་ས་ཅི་ཟེར་ཡ། ཡོད་འགྲོ་ལས་ནོ་དེ་དེ་ག་ས་ཤ་ཤ་བའི་ཨོ་དམྱལ་བའི་ལི་ཡོང་ཏོ་དེ་ནང་བའི་དམྱལ་ནང་དེ་དམྱལ་བའི་ནང་བའི་དམྱལ་ནང་དེ། དེ་ལྟ་སྟེ། མ་ཡ། མ་ད་རེ་མ་ད་རེ་སོ་སོ་སྐྱེ་བོ་ལ་སྣང་བའི་གི་རི་ར་བ་ཁོང་ཁྲོ་གི་ཆེ་ཆེ་ཀ་ཤ། མ་ད་རེ་སོ་སོ་སྐྱེ་བོ་ལ་སྣང་བའི་རི་ར་བ་ཁོང་ཁྲོ་གི་ཆེ་ཆེ་མཛུ་གུ་བཙུགས་གི་བཙུགས་གི་ཀ་ཤ་ལ་བཞག་སྟེ་ཡིན་པ། མཛུ་གུ་བཙུགས་གི་བཙུགས་གི་ཀ་ཤ་ལ་བཞག་སྟེ་ཡིན་པ། འདི་ཀ་ཤ་ལ་ཟེར་ཏེ་ཡིན་པ་དང་། དེ་ནང་དུ་དེ་ནང་དུ་འདི་ཀ་ཤ་ཡིན། འདི་ཀ་ཤ་ཡིན། མཛུ་གུ་བཙུགས་ས་ཅིག་འདི་ཀ་ཤ་ཡིན། འདི་ཀ་ཅི་ལོག་ཅིག་ཡིན། མཛུ་གུ་བཙུགས་ས་ཡིན། མཛུ་གུ་བཙུགས་ས་ཅིག་ཡིན་པ། མཛུ་གུ་བཙུགས་ས་ཡིན། རང་ར་ལ་མཛུ་གུ་བཙུགས་ནས་འདི་ཀ་ཤ་ཡིན་ཟེར། རང་ར་ལ་མཛུ་གུ་བཙུགས། འདི་ཀ་ཤ་ཡིན། འདི་ཀ་ཤ་ཡིན་ཟེར། རང་ར་ལ་མཛུ་གུ་བཙུགས་ས་མི་འདུག་མེད་པ་ཡིན་ཟེར། ང་ཆུ་ཡིན་ཞེས། ཀ་ཤ་ཤ་ཉམས་ཤིག་ད་ནི། མི་ཤེས་ལ་ནང་རྒྱ་མ་ལོ་ཤེས་ཀྱི་ཆོས། ཀ་ཤ་མ་ཡིན་པ་དང་མཛུབ་བཙུགས་ས་ཡོད་ཤིག་འོ་ཚ། འདི་ཞིག་དང་ཆ་མི། འོ་ཚ། འོ་ཚ། མཛུབ་བཙུགས་ས་མེད་འོ་ཚ། མཛུབ་བཙུགས་ས་ཅི་མེད། འོ་ཚ་མེད་ཨ། ད་ཅི་དང་ཅི་དང་ཆ་བ་ལ་མེད་ཨ། ཁོ་ཤེས་ལ་མེད་ཤིག་ཡོད་རེད། སུ་ལ་རྒྱ་མ་ལོ་ཤེས་མཛུབ་བཙུགས། དང་ཆ་འདི་ཞིག་དང་ཆ་རེད། རྒྱ་མ་ལོ་ཤེས་རྒྱ་མ་ལོ་ཤེས་མ་རེད། འདི་ཅོག་ཙེ་འདི་མཛུབ་བཙུགས། འདི་ཅོག་ཙེ་མཛུབ་བཙུགས་ངས། མེད། བ་ཚ་ནི་འདི་ཅོག་ཙེ་མཛུབ་བཙུགས་ས་འདི། ས་ཤེས་བྱ་རྒན་ལ་རྒན་ལ་མཛུབ་བཙུགས། རྒན་ཁོ་རང་གི་དམ་བཅའ་དེ་ལ་ག་རེ་ཡོད་རེད་ཟེར་ལབ་ན་ནང་གི་ད་ག་རེ་ལབ་རེད། མཛུབ་བཙུགས་ས་མེད་ཟེར། ཁུ་སུ་རྒྱག་ས་ཡོད་རེད་ཟེར། ད་དངོས་གནས་དྲང་གནས་ལབ་རེད་ད། དངོས་གནས་དྲང་གནས་ལབ་རེད་ད། ད་ཅ་ཅ་ཅ་ངོས་ལྷ་ས་ཕོ་ཚང་མཁན་དེ་ཚོ་ལོ་སྔ་མའི་གི་དམ་བཅའ་ནས་ཚོད་ཤུགས་ད་ཁོ་ད་ལབ་རེད་ད། དངོས་གནས་དྲང་གནས་ཁུ་སུ་རྒྱག་ས་ཡོད་ས། འདི་ག་ཞིག་ནས་ཐུག་བསྡད་ཀྱི་འདུག་ས། ཁུ་སུ་བཙུགས་ས་ཡོད་ས། འདི་ཚོ་དངོས་པོ་སྨྲ་བ་རེད་དེ་རེད་བ། ཁ་སང་གི་དངོས་པོ་དེ་རིང་འབྱོར་ཐོབ་ན་དེ་གི་ལི་ངེ། རང་རང་འདི་ཚོ་ཟེར་ནས་དེ་འདྲ་མི་འདྲ་འདུག་ལ། གཟུགས་བརྙན་ལྟ་བུའི་དགོས་དོན་མི་འདུག་ལ། དངོས་གནས་མི་འདུག་འདྲ་མི་འདྲ་འདུག་བདག་མེད་ལྟ་སྟངས་ལ། གཟུགས་བརྙན་ཆོས་ཅན་བདེན་པར་མེད་དེ་རྟེན་འབྲེལ་ཡིན་པའི་ཕྱིར་མ་བཀོད་པ་ཞིག་གཟུགས་བརྙན་ཆོས་ཅན་བདེན་པར་མེད་དེ་རྟེན་འབྲེལ་ཡིན་པའི་ཕྱིར་མ་བཀོད་པ་དེའི་ཚེ་ན། ཡ་དེ་ལ་རྟགས་ཡང་དག་བཀོད་པར་བྱ། མ་བཀོད་པའི་ཕྱིར། ག་རེ་བཤད་དེ། གཟུགས་བརྙན་ཆོས་ཅན་བདེན་པར་མེད་དེ་རྟེན་འབྲེལ་ཡིན་པའི་ཕྱིར་དེ་མ་བཀོད་ན། ཡ་རྟགས་ཡང་དག་བཀོད་པ་ལ་བཞག་མི་ཐུབ་པའི་ཕྱིར། རྟགས་ཡང་དག་བཀོད་པར་བྱ། བཀོད་པ་ལ་བཞག་མི་ཐུབ་པའི་ཕྱིར། གོ་བསྡུར་བྱེད་པ་གི་ན་ཡིན། འོ་ཡ། འོ་ལ་རྟགས་མ་གྲུབ་ཤོག་ད་དེ་ནི་རྟགས་མི་ཐུབ་བསམ་འདུག་བཀོད་པ་ལ་བཞག་མ་ཐུབ་མ་ཐུབ་རེད། ཐུབ་བསམ་དགོས། ག་རེ་ག་རེ་ཞིག་དགོས། རྟགས་ཡང་དག་བཀོད་པ་ལ་རྟགས་ཡང་དག་བཀོད་ཟེར་བ་དེ་རེད། རྟགས་ཡང་དག་བཀོད་པ་ལ་ཚུལ་གསུམ་གྲུབ་པའི་སྒོ་ནས་བཀོད་དགོས་པ་མ་ཡིན་པ། ཚུལ་གསུམ་གྲུབ་ཟེར་བ་དེ་རེད་ལོ། ཡིན་ད་ཡིན་ད། ཅིག་ཆོས་ཅན་བཟུང་ནས་ཡིན་པར་ཐལ། ཡིན་པའི་ཕྱིར་བཀོད་དགོས་དོན་མི་འདུག་དཔེར་ན་རེད་བ་གི། འདི་ནི་དུ་བ་ཡོད་པ་ནི་འདི་ན་མེ་ཡོད་ནི་ཟེར་ན་ལུས་དུ་བ་ཡོད་ཟེར་ན་རྟགས་བཀོད་ཚར་བ་རེད་མ་གཏོགས་ད་ཡོད་པའི་ཕྱིར་སྐྱ་ཟེར་ནི་དགོས་པ་མ་རེད། དེ་ནི་ཅི་མི་ཤེས་ཚར་བ་རེད། དེ་ནི་རྟགས་བཀོད་ཚར་བ་རེད་བ། དེ་སྐད་ཆ་བཤད་སྟངས་ཅིག་ལ་ཐུག་བསྡད་པ་རེད་མ་གཏོགས་ཚིག་གི་སྦྱོར་ཚུལ་ཅིག་ལ་ཁས་ལེན་འབྲེལ་བ་ཅིག་ཡོད་མ་རེད། དེ་ཆ་བ་ངེས་པ་ཙམ་གྱིས་ཧ་གོ་གི་རེད་བ་ནི། འོ་ན་དེ་འདྲའི་གི་ལ་ཡི་གེ་ལ་མ་མེ་དུ་བ་འདུག་བ་མེ་ཁ་ས་མེ་འདུག་བ་དུ་བ་ཡི་དུ་བ་འདུག་བ་ཟེར་ནི་གི་འཇིག་རྟེན་ཕྱི་མ་རྒན་པོ་དེ་ཚོ་ལ་ཡང་རྟགས་ཡང་དག་གྲུབ་པ་ཡིན་པར་ཐལ། དེ་ཡོད་རེད་གི། ཡང་ན་དེ་ལ་ཚུལ་གསུམ་གྲུབ་པ་ཡིན་པར་ཐལ། ཤིན་ཏུ་ལེགས་པ་བསམ་དགོས། ཤིན་ཏུ་ལེགས་པ་ཡིན་ན་ཕྱོགས་ཆོས་ཡིན་པར་ཐལ། ཤིན་ཏུ་བསམ་དགོས། ཤིན་ཏུ་ཡིན་ན་ཕྱོགས་ཆོས་ཡིན་པར་ཐལ། ཕྱོགས་ཆོས་གྲུབ་པ་འདོད་ལ། ཕྱོགས་ཆོས་གྲུབ་པ་ཕྱོགས་ཆོས་མཚན་ཉིད་གྲུབ་པར་ཐལ། ཕྱོགས་ཆོས་མར་མ་དེ་ཕྱོགས་ཆོས་རྟོགས་པ་ཆོས་ཅན་གྲུབ་པ་འདོད། གྲུབ་པ་འདོད། ཕྱོགས་ཆོས་གྲུབ་ན་ཕྱོགས་ཆོས་མཚན་ཉིད་གྲུབ་པར་ཐལ། འདོད། ཕྱོགས་ཆོས་མཚན་ཉིད་མ་གྲུབ་པ་དང་མ་རྟོགས་ཕྱིར། ཕྱོགས་ཆོས་ཆ་མེད་མ་རྟོགས་པའི་ཕྱིར་ཁྱབ་མ་རེད། མཚན་ཉིད་མ་གྲུབ་མཚན་ཉིད་ག་ཚད་ཅིག་ཡོད་ཐལ། དེ་རུ་མ་རེད་ལ། དེ་རུ་མ་རེད་ལ། ལགས་སོ་ལགས། མཚན་ཉིད་མ་གྲུབ་མཚན་ཉིད་རྟོགས་ཟེར་གྱི་དེ་འདྲ་ཡོད་ཐལ། འོ་དེ་མ་རེད་དེ་མ་རེད་ལ། མེད་ན་ས། ཤེར་སྒོ་དེ་ཕྱོགས་ཆོས་གྲུབ། ཕྱོགས་ཆོས་མ་གྲུབ། རྟགས་མ་གྲུབ། ད་རོ། ཁྱབ་མ་བྱུང་། འོ་ཡ། དུ་བ་ཡོད་ན་མ་རེད་ད། ཆ་ཅན་འདི་ལྟ་བུའི་སྟེང་དུ་དུ་བ་ཡོད་པར་ཚད་མས་གྲུབ་ཟེར། ཕྱོགས་ཆོས་གྲུབ་ཚུལ། འོ་དུ་བ་ཡོད་པ་ཚད་མས་གྲུབ་ན་ཕྱོགས་ཆོས་གྲུབ་པའི་ཁྱབ་པ་དང་། ཕྱོགས་ཆོས་ཐ་སྙད་པའི་ཤེས་པས་གྲུབ་ན་ཕྱོགས་ཆོས་གྲུབ་པ་དང་། ཕྱོགས་ཆོས་ཐ་སྙད་པའི་ཤེས་པ་ལ་ཕྱོགས་ཆོས་གྲུབ་རྒྱུ་བ་འདོད་ལ། འོ་ཡོད་ན་དུ་བ་ཡོད་པ་ཚད་མས་གྲུབ་ན་ཕྱོགས་ཆོས་གྲུབ་པའི་ཁྱབ་པ་དང་། ག་རེ་ཟེར་དེ་ཡང་མ་ཆོག་སེམས་ཅན་ཐམས་ཅད་ཕྱོགས་ཆོས་གྲུབ་པའི་ཁྱབ་པ་དང་། ག་རེ་ཟེར། ཁམས་གསུམ་གྱི་སེམས་ཅན་ཐམས་ཅད་ཕྱོགས་ཆོས་གྲུབ་པ་དང་། ཕལ་ཆེར་རྗེས་དཔག་གི་དོན་ནི་འདོད་ཀྱི་རེད། ཁམས་གསུམ་གྱི་སེམས་ཅན་ཐམས་ཅད་ཕྱོགས་ཆོས་གྲུབ་པ་དང་། ཁམས་གསུམ་གྱི་སེམས་ཅན་ཡིན་ན་ཚུལ་གསུམ་གྲུབ་པའི་ཁྱབ་པ་དང་། ཚུལ་གསུམ་གྲུབ་པའི་ཁྱབ་པ་ཡིན་གྱི། འོ་འདོད་ཤོག་ཁམས་གསུམ་གྱི་སེམས་ཅན་ཡིན་ན་ཚད་མ་རྣམ་འགྲེལ་ལེའུ་དང་པོའི་བརྗོད་དོན་གཙོ་བོ་དུ་གྲུབ་པའི་ཁྱབ་པ་དང་། ཁམས་གསུམ་སེམས་ཅན་ཡིན་ཟེར་བ་རྟགས་མ་གྲུབ། ཁམས་གསུམ་སེམས་ཅན་ཡིན་ན་ཡིན་པའི་ཁྱབ། ཡ་ཡིན་ད། ཁམས་གསུམ་གང་རུང་སེམས་ཅན་ཡིན་ན། ཁམས་གསུམ་གང་རུང་གི་སེམས་ཅན་ཡིན་ན། ཚུལ་གསུམ་གྲུབ་པའི་ཁྱབ་པ་དང་། ཡ། ཚུལ་གསུམ་གྲུབ་པའི་ཁྱབ་པ་ཡིན་གྱི། ཡ་ཁྱབ་ཁྱབ་ཁྱབ་ལ། འོ་ཁྱབ་ཟེར་ཡིན་ལ། དེ་ཁྱབ་ཟེར་ཡིན། སངས་རྒྱས་འཕགས་པའི་བླ་མ་ཅི་ཅི། མ་ཡིན་པ་ལ་སངས་རྒྱས་འཕགས་པའི་དུས་མཉམ་ཡིན་ཁྱབ། ཚ། སངས་རྒྱས་འཕགས་པའི་དུས་མཉམ་ཡིན་ན་སངས་རྒྱས་འཕགས་པའི་སློབ་མ་མ་ཡིན་མ་ཁྱབ། མ་ཁྱབ། མ་བྱས་ན་དེ་སློབ་དཔོན་ཡིན་ན་དེ་དགེ་བའི་ཡོངས་འཛིན་བདག་རྐྱེན་ཡིན་མ་ཁྱབ། ཡོངས་འཛིན་ཡིན། ཡོངས་འཛིན་བདག་རྐྱེན་ཡིན་མ་ཁྱབ། མ་བྱས་ན་དགེ་བའི་བཤེས་གཉེན་ཡིན་ན་དེ་བདག་རྐྱེན་ཡིན་མ་ཁྱབ་པ་དང་སློབ་མ་དེ། མ་ཁྱབ་མ་ཁྱབ། དེ་སྦྱོར་ལམ་ག་ཚ་ག་ཚ་ག་ཚ་ཤོར་ཚར་རེད་དེ། ཁྱབ་རེད་ཁྱབ་རེད། སྦྱོར་ཡ་ཡོད་མ་རེད། ཡ་སྦྱོར་ལམ་དེ་སྦྱོར་ལམ་དེ་ཡོངས་འཛིན་དེ་ཆོས་ཅན་སྦྱོར་ལམ་དེ་བདག་རྐྱེན་མ་ཡིན། སྦྱོར་ལམ་ཡོངས་འཛིན་དེ། བདག་རྐྱེན་དགེ་བའི་བཤེས་གཉེན་ཟེར་དུས་ག་ཟེར་བ། ཕྱིའི་ཡོངས་འཛིན་ཟེར་བ། འོ་ཕྱིའི་ཡོངས་འཛིན་དེ་ཆོས་ཅན། སྦྱོར་ལམ་དེ་ཕྱིའི་ཡོངས་འཛིན་ཡིན་ན་སྦྱོར་ལམ་དེ་བདག་རྐྱེན་ཡིན་པས་མ་ཁྱབ། མ་ཁྱབ། སྦྱོར་ལམ་ཆོས་ཅན་ཡིན་དགོས་ར། སྦྱོར་ལམ་ཆོས་ཅན། མེད་མེད་མེད་དེ་མ་དེ་ལ། དེ་རེད། སྦྱོར་ལམ་ལ་ཡོངས་འཛིན་སྦྱོར་ལམ་པ། སྦྱོར་ལམ་ཁོ་རང་གི་གཅིག་པ་རེད་བ། དེ་གཅིག་པ་ལ་སངས་རྒྱས་དང་པོ། རེད་བ། འདོད་པའི་རྟེན་ལ་བསམ་གཏན་འབྲས་ཐོབ་ཡིན་གང་ཟག་གི་རེད་བ། ཨོ། བསམ་གཏན་དང་པོ་ཉིད་ལ་སོགས་ནས་ཡོད་པ་དཔག་མེད། ཉེར་བསྡོགས་ལ་བརྟེན། ཉེར་བསྡོགས་ལ་བརྟེན། ཡོད་དོ་དོ། ཉེར་བསྡོགས་ལ་བརྟེན། ཅི་ཅི་པ་ཅི་ཅི་རེད། ཨོ་ཡ། འདོད་པའི་རྟེན་ལ། ཨོ་ཡ། འདོད་པའི་རྟེན་ལ་རེད་བ། བསམ་གཏན་འབྲས་ཐོབ་ཡིན་གང་ཟག་གི། བསམ་གཏན་དང་པོ་ཉིད་ལ་བརྟེན་ནས། བསམ་གཏན་དང་པོ་ཉིད་ལ། ཨོ་ཡ། ཡོད་པ་དཔག་མེད། འདོད་པའི་རྟེན་ལ་མི་འདུག་འདོད་པའི་རྟེན་ལ། འདོད་པའི་རྟེན་ལ། ཨོ་ཡ། དེ་མིན། ཨོ་ཡ། མེད་པའི་རྟེན་ལ། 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 མེད་པ་རེད། མེད་པ་ད་བསམ་གཏན་རྗེས་ཐོབ་པ་གང་ཞིག་ལས་སླ་བ་ལམ་སླ་བ་བསམ་གཏན་གྱི་ཞི་བའི་དངོས་གཞི་ལ་མ་བརྟེན་པར་བསྐལ་པ་དང་པོ་ལ་བརྟེན་པ་ལ་དགོངས་པ། ཨོ་ཡ། དེ་མེད་པའི་རྟེན་ལ་རེད། མེད་པའི་རྟེན་ལ། མེད་པའི་རྟེན་ལ། མེད་པའི་རྟེན་ཅན་གྱི་གང་ཟག་གང་ཞིག་མེད་པའི་རྟེན་ཅན་གྱི་གང་ཟག་གང་ཞིག་མེད་པའི་རྟེན་ཅན་གྱི་གང་ཟག་གང་ཞིག་བསམ་གཏན་བྱེད་ཁ་ཐོབ་པའི་གང་ཟག་དེ་གིས་བསམ་གཏན་དང་པོ་དངོས་གཞི་ལ་བརྟེན་ནས་ལམ་སླ་བ་ལམ་ལ་བརྟེན་པ་ལ་དགོས་པ་མེད་པའི་ཕྱིར། ནི་ཁྱབ་པ་མ་ཞུགས། ཁྱབ་པ་བར་དུ་དངོས་གཞི་གོང་མ་ད་ཡོད་བཞིན་དུ་དབུ་མ་སྟོན་པ་ལ་དགོས་པ་མེད་ཀྱང་། དགོས་པ་ཡོད་ས་ཅིག་ཡོད་རེད། དགོས་པ་ཡོད་ས་ཅིག་ཡོད་རེད། བསམ་གཏན་དང་པོ་ལ་ཡོད་རེད། དགོས་པ་ཡོད་ས་ཅིག་ཡོད་རེད། དེ་དཔེར་ན་འདོད་པའི་རྟེན་ཅན་གྱི་གང་ཟག་གཅིག་གིས་བསམ་གཟུགས་བརྒྱད་ཀ་ཐོབ་སྟེ་ཡོད་ན་བསམ་གཏན་བཞི་པ་ལ་ངེས་པར་དུ་བརྟེན་གྱི་རེད། ཡིན་ན་ཡང་བསམ་གཏན་དང་པོའི་རྟེན་ཅན་གྱི་གང་ཟག་གཅིག་གིས་བསམ་གཟུགས་བརྒྱད་ཀ་ཐོབ་སྟེ་ཡོད་ན་ཡང་བསམ་གཏན་དང་པོ་ལ་བརྟེན་ནས་ལམ་སྐྱེ་འགྲོ་གི་རེད། དེ་ཁོ་དགོས་པ་ཡོད་ས་དེ་རེད། མ་བསམ་གཏན་དང་པོ་རག་གི་མ་རེད། དང་པོ་བ་ལ་བརྟེན། དང་པོ་བ་ལ་བརྟེན་ན་བསམ་གཏན་དང་པོ་ཁྱད་པར་བ་ནི་ལམ་ལྷག་ཡིན་པའི་ཕྱིར། བསམ་གཏན་དང་པོ་ནི་བསམ་གཏན་གྱི་ལམ་ལྷག་མ་རེད་མ་རེད་མ་རེད། དེ་ཡང་བསམ་གཏན་དང་པོ་ཁོ་རང་ལ་སླེབས་སོང་ན་ག་རེ་ལྷག་ཧ་གོ་གི་མ་རེད། ག་རེ་ལྷག་ཧ་གོ་གི་མ་རེད། དེ་ཁག་ཁག་ཡོད། བྱས་ཙང་བྱས་ཙང་སྐལ་བཟང་སྐལ་བཟང་བསམ་བློ་བཏང་ཤེས་དགོས། ཤིན་ཏུ་ཁག་པོ་ཡོད། ཁམས་གསུམ་པ་ཡི་ཉོན་མོངས་ཀྱི་དོན་ལ་རྒྱུ་དང་རྒྱུ་དང་གང་ཟག་གཉིས་དང་གཉིས་དང་ཆོས་ཉིད་དོ། ཁམས་གསུམ་པ་ཡི་ཉོན་མོངས་ཀྱི་རྒྱུ་དང་རྒྱུ་དང་གཉིས་ཡོད། ཁམས་གསུམ་པ་ཡི་ཉོན་མོངས་ཀྱི་རྒྱུ་དང་རྒྱུ་དང་གཉིས་ཡོད། རིགས་པ་གཅིག་གིས་ལ་གསུམ་དང་པོ་སློབ་པ་ལ་ཡང་ལྷག་ལ་དེ་ཡིན་སྐབས་ལ་སློབ་པ་ལ་ཞིག་ལྷག་ལ་དེ་ཤེས་པའི་སྐབས་ལ་རིགས་པ་གཅིག་གིས་ཏོག་ཙམ་གནོད་ཀྱི་ཡོད་རེད། དེ་མ་གཏོགས་ད་ལྟ་དེ་གནོད་ཀྱི་མ་རེད། དེ་དཀའ་ལས་ཁག་ས་ཅིག་རེད། དེ་ད་ལྟ་མི་ཆུང་ངན་འདི་ཐམས་ཅད་དུ་གསལ་ཏེ་རིགས་པ་མང་པོ་སྒྲུབ་ཀྱི་ཡོད། མི་གཞན་དག་གིས་རེད་རེད་རེད། འགྲོ་འགྲོ་འགྲོ། རྒྱ་རྒྱ་རྒྱ་རྒྱ།